བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་25་དང་ཕྱི་ལོ་2016་ལོའི་ཟླ་བ་2་པའི་ཚེས་པ་3་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་དབུས་འོས་བསྡུ་ལས་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་16་པའི་དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་གནང་ཡོད་པ་རེད། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་བ་6་གི་ཟབ་ཁྲིད་ཐེངས་གཉིས་པའི་བསླབ་པ་མཐར་སོན་གྱི་མཛད་སྒོ་གནང་འདུག་ད་ནང་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་བློ་རིག་གཉིས་སུ་དབྱེ་བའི་ནང་ནས་ཚད་མ་དང་ཚད་མིན་གཉིས་གང་ཡིན་པའི་དཔེ་མཚོན་དང་བཅས་ངོ་སྤྲོད་དང་། ད་ག་ནང་བཞིན་གྱི་ལོ་གསར་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ནང་ཚེས་པ་དང་པོའི་ཉིན་མོ་གཞུང་འབྲེལ་གྱི་མཛད་སྒོ་དང་ད་ག་ནང་བཞིན་དམངས་ཁྲོད་ཀྱི་བྱེད་སྒོ་སྐོར་ལ་ངོ་སྤྲོད་ཞུ་རྒྱུ་ཡིན་པས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ད་རིང་དབུས་འོས་བསྡུ་ལས་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་16་པའི་དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་གནང་ཡོད་པ་རེད། ད་ག་ནང་བཞིན་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་གཞི་རྣམ་པ་དང་རྒྱ་ཆེའི་འོས་འཕེན་པ་ཡོངས་ནས་ཐུགས་སྣང་དགོས་པའི་དོན་ཚན་ཁག་ཅིག་ཀྱང་ངོ་སྤྲོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་16་པའི་བོད་མི་མང་སྤྱི་འཐུས་བཅས་ཀྱི་དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་ཞུ་རྒྱུར། དེ་ཡང་འོས་ཁྲིམས་དོན་ཚན་67་ནང་གསེས་བཞི་པ་དགོངས་དོན་བཞིན། སྲིད་སྐྱོང་གི་དངོས་གཞིའི་འོས་མི་གཉིས་དང་། དེ་བཞིན་འོས་ཁྲིམས་དོན་ཚན་49་ནང་གསེས་གསུམ་པ་ཀ་དགོངས་དོན་ལྟར། ཐོབ་ཁུངས་སོ་སོའི་ཐོབ་ཆའི་གྲངས་ཚད་ཀྱི་ཉེ་འདབས་ཐོག་དང་བླངས་ཇི་ཡོད་བསྣན་ཏེ་སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་མི་ཟུར་གསལ་ལྟར། དབུས་གཙང་ཆོལ་ཁོངས་སྤྱི་འཐུས་དང་བླངས་གཅིག་བསྣན་ཏེ་འོས་མི་21། མདོ་སྟོད་དང་མདོ་སྨད་ཆོལ་ཁོངས་འོས་མི་20་རེ་དང་ཆོས་བརྒྱུད་ཁག་ལྔ་དང་། ཡུ་རོབ་དང་ཨ་ཧྥེ་རི་ཀ་ནས་འོས་མི་བཞི་རེ། ལྷོ་བྱང་ཨ་རིར་སྤྱི་འཐུས་དང་བླངས་གཉིས་བསྣན་ཏེ་འོས་མི་དྲུག་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲི་ལི་ཡ་སྤྱི་འཐུས་དང་བླངས་གཅིག་བསྣན་ཏེ་འོས་མི་གསུམ་བཅས་གཏན་འབེབས་ཞུས་ཡོད། སྲིད་སྤྱི་གཉིས་ཀྱི་འོས་གཞི་རྣམ་པའི་ཐུགས་སྣང་དགོས་རིགས། དང་པོ། འོས་སྒྲིག་སྤྱི་དང་ལྷག་པར་དོན་ཚན་24་ནང་གསེས་ཁག་དང་། དེ་འབྲེལ་ལམ་སྟོན་ཁག་ལ་ཐུགས་སྣང་ངེས་པར་གནང་དགོས། གཉིས་པ། དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་མ་ཟིན་གོང་དུ་ས་གནས་སོ་སོའི་འོས་བསྡུ་ལས་ཁང་ལ་རྩིས་སྙན་འབུལ་དགོས་རིགས། ཀ། ལམ་སྟོན་སྔོན་སོང་ལྟར་འོས་མི་སྒེར་སོ་སོ་དང་སྤྱི་སྒེར་སུ་ཐད་ནས་འོས་གཞི་དམིགས་འཛུགས་ཀྱི་སྔོན་འགྲོ་དང་དངོས་གཞི་གཉིས་ཀའི་ཐད་རྒྱབ་སྐྱོར་གསལ་བསྒྲགས་སོགས་ཀྱི་ཆེད་འགྲོ་གྲོན་ཇི་སོང་དོ་བདག་འོས་མིའི་རྩིས་ཁྲའི་ཁོངས་སུ་བསྡོམས་ཏེ། འགྲོ་གྲོན་གང་སོང་གི་རྩིས་ཁྲ་མཐའ་དག་ཁུངས་སོ་སོའི་ས་གནས་འོས་བསྡུ་ལས་ཁང་ལ་འབུལ་དགོས། ཁ། འོས་མིར་དམིགས་འཛུགས་ཀྱི་རྒྱབ་སྐྱོར་གསལ་བསྒྲགས་གནང་མཁན་གཞུང་འབྲེལ་ངོས་ལེན་ཡོད་པའི་ཚོགས་པ་ཚང་མས་ཀྱང་འོས་སྔོན་འགྲོ་དང་དངོས་གཞི་གཉིས་ཀའི་འགྲོ་གྲོན་གང་སོང་གི་རྩིས་ཁྲ་མཐའ་དག་ས་གནས་སོ་སོའི་འོས་བསྡུ་ལས་ཁང་དུ་ངེས་འབུལ་དགོས་པ་ཡིན། ག། འོས་གཞི་སྐྱེ་བོ་སུ་རུང་ལ་དོ་བདག་རང་ཉིད་ནས་དང་ཚོགས་སྡེ་སུ་ཐད་ནས་འོས་བསྡུའི་དྲིལ་བསྒྲགས་སོགས་ཀྱི་ཆེད་འགྲོ་གྲོན་རྩ་ནས་བཏང་མེད་ཚེ། དེ་འབྲེལ་གྱི་གནས་ཚུལ་ས་གནས་འོས་བསྡུ་ལས་ཁང་ལ་ཡིག་ཐོག་ནས་སྙན་འབུལ་ཞུ་དགོས། ང་། སྔོན་ཞུས་ལྟར་འོས་གཞི་སོ་སོ་ནས་རང་ཉིད་ལ་རྒྱབ་སྐྱོར་གསལ་བསྒྲགས་བྱེད་འཐུས་ཆོག་པའི་ཚོགས་སྡེ་དང་མི་སྒེར་སུ་ལ་ཆོག་མཆན་གནང་བའི་ངོ་བཤུས་འོས་མིའི་ཡོང་ཁུངས་སོ་སོའི་ས་གནས་འོས་བསྡུ་ལས་ཁང་ལ་ངེས་འབུལ་དགོས་པ་ཡིན། རྒྱ་ཆེའི་འོས་འཕེན་པ་ཡོངས་ནས་ཐུགས་སྣང་དགོས་རིགས། དང་པོ། ཉེ་སྔོན་འོས་སྔོན་འགྲོའི་སྐབས་སུ་དེབ་སྐྱེལ་མེད་པ་དང་ཆ་ཤས་ལེན་ཐུབ་མེད་པ་ཡོད་ན། དངོས་གཞིའི་སྐབས་སུ་ཆ་ཤས་ལེན་ཐུབ་པ་གནང་རོགས། གཉིས་པ། འོས་བསྡུ་དངོས་གཞིའི་སྐབས་འདི་ནས་འགྲེམས་སྤེལ་ཞུས་པའི་འོས་ཤོག་ནང་ཆོལ་ཁ་ཡིན་ན་འོས་མི་20་རེ་དང་། དེའི་སྟེང་དང་བླངས་བསྣན་ཡོད་པ་བཅས་ཀྱི་ནང་ནས་ཁྱོན་འོས་མི་10་ཡི་མཚན་དང་མཚོན་རྟགས་གང་རུང་གི་སྟེང་དུ་འོས་རྟགས་རྒྱག་དགོས་པ་ལས་10་ལས་བརྒལ་མི་ཆོག་ཕོ་མོ་ཁྱད་མེད་10་རེའི་ནང་དུ་བུད་མེད་གཉིས་ལ་ངེས་པར་འོས་འཕེན་དགོས་པ་སྔོན་འགྲོ་དང་གཅིག་མཚུངས་ཡིན། གསུམ་པ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་དང་། དེ་བཞིན་ལྷོ་བྱང་ཨ་རི། ཡུ་རོབ་དང་ལྷོ་ཨ་ཧྥེ་རི་ཀ་ཁུལ་བཅས་ཀྱི་འོས་མི་བཞི་རེ་དང་། དེའི་སྟེང་དང་བླངས་བསྣན་ཡོད་པ་བཅས་ཀྱི་ནང་ནས་འོས་མི་གཉིས་ཀྱི་མཚན་དང་མཚོན་རྟགས་གང་རུང་གི་སྟེང་དུ་འོས་རྟགས་རྒྱག་དགོས། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲི་ལི་ཡ་ཤེ་ཡ་ཁུལ་དུ་འོས་མི་གཉིས་ཀྱི་སྟེང་དང་བླངས་བསྣན་ཡོད་པ་བཅས་ཀྱི་ནང་ནས་འོས་མི་གཅིག་གི་མཚན་དང་མཚོན་རྟགས་གང་རུང་གི་སྟེང་དུ་འོས་རྟགས་རྒྱག་དགོས། བཞི་བ། དངོས་གཞིའི་འོས་བསྡུའི་སྐབས་ལོང་བ་དང་ལག་པ་གཉིས་ཀ་མེད་པའམ་སྐྱོན་ཅན་ལ་མ་གཏོགས་ཡིག་རྨོངས་ཅན་གྱི་འོས་བསྡུའི་སྤྱིལ་བུའི་ནང་རོགས་རམ་བྱེད་མི་མཉམ་ཁྲིད་མི་ཆོག་ལྔ་པ། འོས་སྒྲིག་དོན་ཚན་34་ནང་གསེས་གཉིས་པའི་ཀ་བའི་དགོངས་དོན་ལྟར་རིང་འབྲེལ་གྱིས་སོ་སོས་སུ་ལ་འོས་འཕངས་པའི་འོས་ཤོག་པར་བརྒྱབ་སྟེ་ངོ་དེབ་སོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་བྱས་པ་དང་། དོ་བདག་འོས་མི་ལ་དྲ་ལམ་ནས་བསྐུར་བ་སོགས་དབུས་སའི་འོས་བསྡུ་ལས་ཁང་སུ་ཐད་ནས་ཤེས་རྟོགས་བྱུང་ཚེ་འོས་ཤོག་རྩིས་མེད་གཏོང་རྒྱུ་ཡིན། ཕྱི་ལོ་2016་ཟླ་བ་2་པའི་ཚེས་3་ལ། དེའི་གསར་འགོད་གསལ་བསྒྲགས་དང་ཨ་ནི་ད་ག་ནང་བཞིན་ད་གོང་དུ་ཞུ་བ་ནང་བཞིན་འོས་གཞི་དེ་གྱད་དེ་མ་ཨ་ནི་མཚན་དང་ད་ག་ནང་བཞིན་མཚོན་རྟགས་ཨ་ནི་ཕ་ཡུལ་ད་ལྟའི་བཞུགས་གནས་དེ་གྱད་དེ་མ་རིམ་པས་བྱས་བྱས་འགྲེལ་བཤད་ཞུས་ཡིན། བོད་མི་མང་གིས་ཐད་ཀར་འོས་འདེམས་བྱ་རྒྱུའི་སྲིད་སྐྱོང་གི་དངོས་གཞིའི་འོས་དམིགས། དང་པོ། མིང་བློ་བཟང་སེང་གེ། མཚོན་རྟགས་ནོར་བུ་མེ་འབར། ཕ་ཡུལ་ཁམས་ལི་ཐང་། ད་ལྟའི་སྡོད་གནས་རྡ་ས། གཉིས་པ། མིང་སྤེན་པ་ཚེ་རིང་། མཚོན་རྟགས་ནོར་བུ་དགའ་འཁྱིལ། ཕ་ཡུལ་མདོ་སྨད་སྣང་ར། ད་ལྟའི་སྡོད་གནས་རྡ་ས། ཨ་ནི་རིམ་པས་བྱས་བྱས་དང་ཆོས་བརྒྱུད་དང་ཨ་ནི་ད་ག་ནང་བཞིན་སྤྱི་འཐུས་རྣམ་པ་ཚོ་སྐུ་ངོ་འགན་འཛིན་ལས་འཕར་གཉིས་ནས་མར་གསལ་བསྒྲགས་ཞུ་ཡས་ཡིན། དང་པོ་དེ་བོད་མི་མང་སྤྱི་འཐུས་སྐབས་16་པའི་གི་རྙིང་མ་ཆོས་བརྒྱུད་ཀྱི་དངོས་གཞིའི་འོས་དམིགས་གཤམ་གསལ། དང་པོ་དེ་མིང་མཁན་པོ་བསོད་ནམས་བསྟན་འཕེལ། མཚོན་རྟགས་བུམ་པ། ཕ་ཡུལ་རེ་ཁེ། ད་ལྟའི་སྡོད་གནས་རྡ་ས། གཉིས་པ་དེ་མཁན་པོ་པདྨ་ཆོས་འཕེལ། མཚོན་རྟགས་དེ་གླེགས་བམ། ཕ་ཡུལ་དེ་ཚ་བ་དཔལ་ཤུལ། ད་ལྟའི་སྡོད་གནས་དེ་སྦིར། གསུམ་པ་དེ་མིང་བཀྲ་སྐལ་བཟང་། མཚོན་རྟགས་དེ་རྡོ་རྗེ། ཕ་ཡུལ་དེ་སྟོད་དཔལ་སྤྲུལ། སྡོད་གནས་དེ་བལ་ཡུལ་ཡང་ལེ་ཤོད། བཞི་བ་དེ་མཁན་པོ་འཇམ་དཔལ་བསྟན་འཛིན། མཚོན་རྟགས་དེ་འཁོར་ལོ། ཕ་ཡུལ་མི་ཉག་ད་ལྟའི་སྡོད་གནས་དེ་ཀོ་ལི་གྷལ། དེ་ནས་བོད་མི་མང་སྤྱི་འཐུས་སྐབས་16་པའི་གི་བཀའ་བརྒྱུད་ཆོས་བརྒྱུད་ཀྱི་དངོས་གཞིའི་འོས་དམིགས་གཤམ་གསལ། དང་པོ་དེ་མིང་ཀུན་དགའ་བསོད་སྟོབས། མཚོན་རྟགས་བུམ་པ། ཕ་ཡུལ་སྡེ་དགེ། ད་ལྟའི་སྡོད་གནས་རྡོར་གདན། གཉིས་པ་དེ་བསྟན་པ་ཡར་འཕེལ། མཚོན་རྟགས་གླེགས་བམ། ཕ་ཡུལ་ཆབ་མདོ། སྡོད་གནས་རྡ་ས། གསུམ་པ་དེ་བསོད་ནམས་དགྲ་འདུལ། མཚོན་རྟགས་རྡོ་རྗེ། ཕ་ཡུལ་ནག་ཆུ། ད་ལྟའི་སྡོད་གནས་དེ་ཀམ་རོ། བཞི་བ་དེ་པདྨ་རིག་འཛིན། མཚོན་རྟགས་འཁོར་ལོ། ཕ་ཡུལ་དགའ་བ། ད་ལྟའི་སྡོད་གནས་དེ་བདེ་སྐྱིད་གླིང་། བོད་མི་མང་སྤྱི་འཐུས་སྐབས་16་པའི་གི་ས་སྐྱ་ཆོས་བརྒྱུད་ཀྱི་དངོས་གཞིའི་འོས་དམིགས་གཤམ་གསལ། དང་པོ་དེ་སློབ་དཔོན་ཐུབ་བསྟན་རྒྱལ་མཚན། མཚོན་རྟགས་དེ་བུམ་པ། ཕ་ཡུལ་དེ་སྨར་ཁམས། ད་ལྟའི་སྡོད་གནས་པུར་བ་ལ། གཉིས་པ་དེ་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། མཚོན་རྟགས་དེ་གླེགས་བམ། ཕ་ཡུལ་ཏྲེ་ཧོར་དཀར་མཛེས། ད་ལྟའི་སྡོད་གནས་དེ་གོ་པལ་པུར། གསུམ་པ་དེ་ཨ་ཅརྱ་བློ་བཟང་རྒྱལ་མཚན། མཚོན་རྟགས་དེ་རྡོ་རྗེ། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་དེ་གོ་པལ་པུར། བཞི་བ་དེ་གྲྭ་ངག་དབང་བློ་གྲོས། མཚོན་རྟགས་འཁོར་ལོ། ཕ་ཡུལ་ཁམས་དགའ་བ། སྡོད་གནས་དེ་ཀམ་རོ། སྤྱི་འཐུས་སྐབས་16་པའི་གི་དགེ་ལུགས་ཆོས་བརྒྱུད་ཀྱི་དངོས་གཞིའི་འོས་དམིགས་གཤམ་གསལ། དང་པོ་དེ་ཨ་ཀྲུག་ཚེ་བརྟན། མཚོན་རྟགས་དེ་བུམ་པ། ཕ་ཡུལ་ཁམས་ལི་ཐང་། ད་ལྟའི་སྡོད་གནས་མོན་གྷོ། གཉིས་པ་དེ་གོ་བོ་བློ་བཟང་ཕན་བདེ། མཚོན་རྟགས་དེ་གླེགས་བམ། ཕ་ཡུལ་འབའ་བ། སྡོད་གནས་མོན་གྷོ། གསུམ་པ་དེ་བེ་རི་བསོད་ནམས་དབང་ཕྱུག་མཚོན་རྟགས་དེ་རྡོ་རྗེ། ཕ་ཡུལ་ཁམས་བེ་རི། སྡོད་གནས་རྡ་ས། བཞི་བ་དེ་དགེ་བཤེས་ཐུབ་བསྟན་དབང་ཕྱུག་མཚོན་རྟགས་འཁོར་ལོ། ཕ་ཡུལ་ཆུ་ཤུར། སྡོད་གནས་སྦེལ་ཀོབ། བོད་མི་མང་སྤྱི་འཐུས་སྐབས་16་པའི་གི་གཡུང་དྲུང་བོན་ཆོས་བརྒྱུད་ཀྱི་དངོས་གཞིའི་འོས་དམིགས་གཤམ་གསལ། དང་པོ་དེ་དགེ་བཤེས་སྨོན་ལམ་མཐར་ཕྱིན། མཚོན་རྟགས་དེ་བུམ་པ། ཕ་ཡུལ་ཁྱུང་པོ། ད་ལྟའི་སྡོད་གནས་བོན་གཞིས། གཉིས་པ་དེ་པ་ར་ཚེ་དབང་བཀྲ་ཤིས། མཚོན་རྟགས་གླེགས་བམ། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་བོན་གཞིས། གསུམ་པ་དེ་དགེ་བཤེས་རྣམ་དག་གཙུག་ཕུད། མཚོན་རྟགས་རྡོ་རྗེ། ཕ་ཡུལ་སྦྲ་ཆེན། ད་ལྟའི་སྡོད་གནས་ཝཱ་ར་ཎ་སི། བཞི་བ་དེ་གཡུང་དྲུང་འཆི་མེད། མཚོན་རྟགས་འཁོར་ལོ། ཕ་ཡུལ་བྲེ་བ། སྡོད་གནས་དེ་བོན་གཞིས། དེ་ནས་བོད་མི་མང་སྤྱི་འཐུས་སྐབས་16་པའི་གི་ལྷོ་བྱང་ཨ་རིའི་ཁུལ་གྱི་དངོས་གཞིའི་འོས་དམིགས་གཤམ་གསལ། དང་པོ་དེ་བཀྲ་ཤིས་རྣམ་རྒྱལ། མཚོན་རྟགས་དེ་རྒྱལ་མཚན། ཕ་ཡུལ་དགའ་བ། ད་ལྟའི་སྡོད་གནས་དེ་སི་ཡ་ཊལ། ཨང་གཉིས་པ་དེ་ པདྨ་ཕྱག་མཛོད་ཚང་། མཚོན་རྟགས་དེ་གདུགས། ཕ་ཡུལ་ཀོང་པོ། ད་ལྟའི་སྡོད་གནས་དེ་ཡུ་ཊ། གསུམ་པ་དེ་ཚེ་དབང་རིག་འཛིན། མཚོན་རྟགས་ཕྲེང་བ། ཕ་ཡུལ་དེ་གཙང་རྒྱབ་པ། སྡོད་གནས་དེ་མི་ནི་སོ་ཊ། བཞི་བ་དེ་སྒོ་དྲུག་སྐལ་བཟང་ཕུན་ཚོགས། མཚོན་རྟགས་དེ་རླུང་རྟ། ཕ་ཡུལ་དིང་རི། སྡོད་གནས་དེ་ཕོ་ལན། ད་དང་བླངས་གཉིས་ཡོད་རེད། དང་བླངས་དང་པོ་དེ་མིང་ལ་ཨ་ནི་སྐལ་བཟང་། ཇི་ཇི་ཁྲེ། མཚོན་རྟགས་དེ་དཔལ་བེའུ། ཕ་ཡུལ་སྨར་ཁམས་སྒར་ཐོག་ད་ལྟ་སྡོད་ས་དེ་ཝར་མོན་ཊི། གཉིས་པ་བསྟན་འཛིན་རང་གྲོལ། མཚོན་རྟགས་དེ་ཉི་མ། ཕ་ཡུལ་དེ་ཀོང་པོ། ད་ལྟའི་སྡོད་གནས་དེ་ཁེ་ལི་ཧྥོ་ནི་ཡ། བོད་མི་མང་སྤྱི་འཐུས་སྐབས་16པའི་གི་ཡོ་རོབ་དང་ཨ་ཧྥེ་རི་ཁའི་ཁུལ་གྱི་ཨ་ནི་དངོས་གཞིའི་གི་འོས་དམིགས་གཤམ་གསལ། དང་པོ་དེ་ཐུབ་བསྟན་དབང་ཕྱུག་མཚོན་རྟགས་དེ་རྒྱལ་མཚན། ཕ་ཡུལ་སྐྱིད་གྲོང་། ད་ལྟའི་སྡོད་གནས་དེ་སི་པན། གཉིས་པ་དེ་བཀྲས་མཐོང་བསྟན་འཛིན་དབང་པོ། མཚོན་རྟགས་དེ་གདུགས། ཕ་ཡུལ་གཞིས་རྩེ། སྡོད་གནས་དེ་སུད་སི། གསུམ་པ་དེ་ཐུབ་བསྟན་རྒྱ་མཚོ། མཚོན་རྟགས་དེ་ཕྲེང་བ། ཕ་ཡུལ་རྒྱལ་རོང་། ད་ལྟའི་སྡོད་གནས་དེ་ཧྥ་རན་སི། བཞི་བ་དེ་བསམ་མདོ་བྱམས་པ་ཚེ་རིང་། མཚོན་རྟགས་རླུང་རྟ། ཕ་ཡུལ་ལྷ་རྒྱལ་རི། ད་ལྟའི་སྡོད་གནས་དེ་སུད་སི། བོད་མི་མང་སྤྱི་འཐུས་སྐབས་16པའི་གི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤ་ཡ་དང་ཨོ་སི་ཀྲི་ཡ་ཁུལ་གྱི་ཨ་ནི་དངོས་གཞིའི་འོས་དམིགས་གཤམ་གསལ། དང་པོ་དེ་གདོང་འདུས་སྐྱིད་འཛོམས། མཚོན་རྟགས་དེ་གངས་རི། ཕ་ཡུལ་རྒྱལ་རྩེ། ད་ལྟའི་སྡོད་གནས་དེ་སིད་ནི། གཉིས་པ་དེ་དངོས་གྲུབ་རྒྱལ་མཚན། མཚོན་རྟགས་དེ་དུང་དཀར། ཕ་ཡུལ་སྤུ་རོང་ཁྲི་སྡེ། ད་ལྟའི་སྡོད་གནས་དེ་མེན་པ་ར། དང་བླངས་གཅིག་ཡོད་རེད། དང་བླངས་གཅིག་པོ་དེ་ཨ་ནི་ཐུབ་བསྟན་དངོས་གྲུབ། མཚོན་རྟགས་དེ་རྡོ་རྗེ་རྒྱལ་ཁྲིམས། ཕ་ཡུལ་དེ་དགའ་བ། ཨ་ནི་སྡོད་གནས་དེ་མེན་པར་གྱི། འོ་འདུག་བྱས་ནས་ཨ་ནི་འོས་བསྡུ་ལྷན་ཁང་ནས་2016པའི་ཟླ་བ་2པའི་ཚེས་3ལ། ད་འདི་བོད་མི་མང་སྤྱི་འཐུས་སྐབས་16པའི་དབུས་གཙང་ཆོལ་ཁའི་དངོས་གཞིའི་འོས་མི་གཤམ་གསལ། ཨང་དང་པོ་དེ་མིང་ཤར་གླིང་བསྟན་འཛིན་ཟླ་སྒྲོན། མཚོན་རྟགས་བུམ་པ། ཕ་ཡུལ་གཙང་བུམ་པ། ད་ལྟ་སྡོད་གནས་རྡ་ས། གཉིས་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། མཚོན་རྟགས་མེ་ཏོག་པདྨ། ཕ་ཡུལ་མངའ་རིས་ར་ཝང་། ད་ལྟའི་སྡོད་གནས་ལྡི་ལི། གསུམ་པ་སྒྲོལ་མ་ཚེ་རིང་། མཚོན་རྟགས་རྒྱལ་མཚན། ཕ་ཡུལ་བྲག་སྣེ། ད་ལྟའི་སྡོད་གནས་རྡ་ས། བཞི་པ་དོན་གྲུབ་བཀྲ་ཤིས། མཚོན་རྟགས་གླང་ཆེན་བྱས། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་ལ་དྭགས། ལྔ་པ་ཟླ་བ་ཕུན་སྐྱིད། མཚོན་རྟགས་གདུགས། ཕ་ཡུལ་གཙང་གམ་པ། ད་ལྟའི་སྡོད་གནས་རྡ་ས། དྲུག་པ་པད་མ་འབྱུང་གནས། མཚོན་རྟགས་མཆོད་རྟེན། ཕ་ཡུལ་རུ་ཐོག་བྱང་སྟོད། ད་ལྟའི་སྡོད་གནས་རྡ་ས། བདུན་པ་ཀརྨ་ཡེ་ཤེས། མཚོན་རྟགས་དུང་དཀར། ཕ་ཡུལ་ས་སྐྱ། ད་ལྟའི་སྡོད་གནས་རྡ་ས། བརྒྱད་པ་ཟླ་བ་ཚེ་རིང་། མཚོན་རྟགས་ཟླ་བ། ཕ་ཡུལ་སྟོད་དིང་རི་ར་ཆུ། ད་ལྟའི་སྡོད་གནས་རྡ་ས། དགུ་པ་མི་འགྱུར་རྡོ་རྗེ། མཚོན་རྟགས་རླུང་རྟ། ཕ་ཡུལ་མངའ་རིས་མཐོ་ལྡིང་། ད་ལྟའི་སྡོད་གནས་རྡ་ས། 10པ་བསམ་གཏན་ཆོས་སྒྲོན། མཚོན་རྟགས་འཁོར་ལོ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་སྦེལ་ཀོབ། 11ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། མཚོན་རྟགས་བྱ་ཁྱུང་། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་རྡ་ས། 12བསྟན་འཛིན་འཇམ་དབྱངས། མཚོན་རྟགས་ཕྲེང་བ། ཕ་ཡུལ་ལྷོ་ཁ། ད་ལྟའི་སྡོད་གནས་རྡ་ས། 13འཆི་མེད་གཡུང་དྲུང་། མཚོན་རྟགས་བློ་ཕམ། ཕ་ཡུལ་སྟོད་མངའ་རིས། ད་ལྟའི་སྡོད་གནས་རྡ་ས། 14ཟླ་བ་རིན་ཆེན། མཚོན་རྟགས་རྡོ་རྗེ་རྒྱ་གྲམ། ཕ་ཡུལ་གཙང་གམ་པ། ད་ལྟའི་སྡོད་གནས་རྡ་ས། 15རིན་ཆེན་ཚེ་རིང་། མཚོན་རྟགས་དཔལ་ཡུལ། ཕ་ཡུལ་མངའ་རིས། ད་ལྟའི་སྡོད་གནས་དོན་གྲུབ་གླིང་། 16རྣམ་རྒྱལ་ཆུ་གསར། མཚོན་རྟགས་མཆོད་མེ། ཕ་ཡུལ་ཤང་རྩེ། ད་ལྟའི་སྡོད་གནས་རྡ་ས། 17བཀྲ་ཤིས་སྒྲོལ་མ། མཚོན་རྟགས་གངས་རི། ཕ་ཡུལ་གཉའ་ནང་། ད་ལྟ་སྡོད་གནས་བདེ་སྐྱིད་གླིང་། 18། བྱ་གཉན་ཚེ་རིང་ལྷ་སྐྱབས། མཚོན་རྟགས་གསེར་ཉ། ཕ་ཡུལ་རྒྱ་ཚེ། ད་ལྟ་སྡོད་གནས་སྦེལ་ཀོབ། 19། ཚེ་རིང་ཐག་གཅོད། མཚོན་རྟགས་ཉི་མ། ཕ་ཡུལ་དིང་རི་ཕ་ཕྲུག་ད་ལྟ་སྡོད་གནས་རྡ་ས། 20། བསོད་ནམས་རྡོ་རྗེ། མཚོན་རྟགས་སེང་གེ། ཕ་ཡུལ་མངའ་རིས་མཐོ་ལྡིང་། ད་ལྟ་སྡོད་གནས་རྡ་ས། ཨ་ནི་དབུས་གཙང་ནང་དང་བླངས་འོས་མི་གཅིག་དེ་ད་ལྟ་དེ་རེད། དཔལ་འབྱོར། མཚོན་རྟགས་རྡོ་རྗེ། ཕ་ཡུལ་སྤུ་རེང་། ད་ལྟ་སྡོད་གནས་ཀུ་ལུ་མ་ན་ལི། བོད་མི་མང་སྤྱི་འཐུས་སྐབས་16པའི་མདོ་སྟོད་ཆོལ་ཁའི་དངོས་གཞིའི་འོས་མི་གཤམ་གསལ། བྱས། དང་པོ་འཇུ་ཆེན་དཀོན་མཆོག་ཆོས་སྒྲོན། མཚོན་རྟགས་བུམ་པ། ཕ་ཡུལ་སྡེ་དགེ། ད་ལྟ་སྡོད་གནས་ཙོན་ཐ་ར། གཉིས་པ་གསེར་རྟ་ཚུལ་ཁྲིམས། མེ་ཏོག་པད་མ། ཕ་ཡུལ་གསེར་རྟ། ད་ལྟ་སྡོད་གནས་རྡ་ས། གསུམ་པ་དབྱངས་ཅན་སྒྲོལ་དཀར། མཚོན་རྟགས་རྒྱལ་མཚན། ཕ་ཡུལ་སྡེ་དགེ། ད་ལྟ་སྡོད་གནས་ཤི་ལོང་། བཞི་པ་དབུ་དཀར་ཚང་གཡུ་སྒྲོན། མཚོན་རྟགས་གླང་ཆེན། ཕ་ཡུལ་ཆབ་མདོ། ད་ལྟ་སྡོད་གནས་ལྡི་ལི། བློ་བཟང་གྲགས་པ། མཚོན་རྟགས་གདུགས། ཕ་ཡུལ་ལི་ཐང་། ད་ལྟ་སྡོད་གནས་རྡ་ས། དྲུག་པ་པད་མ་བདེ་ལེགས། མཚོན་རྟགས་མཆོད་རྟེན། ཕ་ཡུལ་གླིང་ཚང་། ད་ལྟ་སྡོད་གནས་སྦེལ་ཀོབ། བློ་བཟང་ཡེ་ཤེས། མཚོན་རྟགས་དུང་དཀར། ཕ་ཡུལ་ཚ་བ། ད་ལྟ་སྡོད་གནས་སྦེལ་ཀོབ། བརྒྱད་པ་དཀོན་མཆོག་ཡར་འཕེལ། མཚོན་རྟགས་ཟླ་བ། ཕ་ཡུལ་སྨར་ཁམས། ད་ལྟ་སྡོད་གནས་ལྡི་ལི། དགུ་པ་ཚེ་བརྟན། རྡོ་རྗེ་ཚེ་བརྟན། མཚོན་རྟགས་རླུང་རྟ། ཕ་ཡུལ་ཁམས་ནང་ཆེན། ད་ལྟ་སྡོད་གནས་རྡ་ས། 10པ་ཆོས་སྐྱོང་དབང་ཕྱུག་མཚོན་རྟགས་དེ་འཁོར་ལོ། ཕ་ཡུལ་སྒ་པ། ད་ལྟ་སྡོད་གནས་ཧ་བ་པུར། 11ངག་དབང་ཐར་པ། མཚོན་རྟགས་བྱ་ཁྱུང་། ཕ་ཡུལ་སོག་རྫོང་། ད་ལྟ་སྡོད་གནས་རྡ་ས། 12དགེ་ལེགས་རྣམ་རྒྱལ། མཚོན་རྟགས་ཕྲེང་བ། ཕ་ཡུལ་དཀར་མཛེས། ཁམས་དཀར་མཛེས། ད་ལྟ་སྡོད་གནས་སྦེང་ལོར། 13རྒྱ་རི་བུ་ཕྲུག་མཚོན་རྟགས་བློ་ཕམ་བྱས། ཕ་ཡུལ་ཉག་རོང་། ད་ལྟ་སྡོད་གནས་སྦེང་ལོར། 14ཚེ་རིང་སྒྲོལ་མ། མཚོན་རྟགས་རྡོ་རྗེ་ཁྱབ་རོམ་བྱས། ཕ་ཡུལ་ལི་ཐང་། ད་ལྟ་སྡོད་གནས་ཤི་ལོང་། 15དགེ་བཤེས་ཡེ་ཤེས་དགའ་བ། མཚོན་རྟགས་དཔའ་བོ་བྱས། ཕ་ཡུལ་འབའ་བ། ད་ལྟ་སྡོད་གནས་རྡ་ས། 16ཨ་བོ་དགའ་སྐྱིད། མཚོན་རྟགས་དེ་མཆོད་མེ། ཕ་ཡུལ་ནང་ཆེན། ད་ལྟ་སྡོད་གནས་རྡ་ས། 17བསྟན་འཛིན། མཚོན་རྟགས་གངས་རི། ཕ་ཡུལ་ནང་ཆེན། ད་ལྟ་སྡོད་གནས་སིམ་ལ། 18ཚེ་རིང་རྡོ་རྗེ། མཚོན་རྟགས་གསེར་ཉ། ཕ་ཡུལ་ཁམས་ཏྲེ་ཧོར། ད་ལྟ་སྡོད་གནས་སྦིར། 19ཀརྨ་མཁས་གྲུབ། མཚོན་རྟགས་ཉི་མ། ཕ་ཡུལ་རི་བོ་ཆེ། ད་ལྟ་སྡོད་གནས་ཨོ་རི་ས། 20དབང་འདུས་རྡོ་རྗེ། མཚོན་རྟགས་དེ་སེང་གེ། ཕ་ཡུལ་ཁམས་ཏྲེ་ཧོར། ད་ལྟ་སྡོད་གནས་སྦིར། བོད་མི་མང་སྤྱི་འཐུས་སྐབས་16པའི་མདོ་སྨད་ཆོལ་ཁའི་དངོས་གཞིའི་འོས་མི་གཤམ་གསལ། དང་པོ། ཐུབ་བསྟན་ལུང་རིགས། མཚོན་རྟགས་བུམ་པ། ཕ་ཡུལ་རེབ་གོང་། ད་ལྟ་སྡོད་གནས་རྡ་ས། བཀྲ་ཤིས་དོན་གྲུབ། མཚོན་རྟགས་མེ་ཏོག་པད་མ། ཕ་ཡུལ་གསེར་རྟ། ད་ལྟ་སྡོད་གནས་བལ་ཡུལ། གསུམ་པ་ཚེ་རིང་ལྷ་མོ། མཚོན་རྟགས་རྒྱལ་མཚན། ཕ་ཡུལ་ཨ་མདོ་རྔ་བ། ད་ལྟ་སྡོད་གནས་རྡ་ས། བཞི་པ་ཡེ་ཤེས་སྒྲོལ་མ། མཚོན་རྟགས་གླང་ཆེན། ཕ་ཡུལ་ཧོར་གཙང་། ད་ལྟ་སྡོད་གནས་རྡ་ས། ལྔ་པ་རྒྱ་རི་ཐར། མཚོན་རྟགས་གདུགས། ཕ་ཡུལ་མཚོ་ལྷོ་མང་ར། ད་ལྟ་སྡོད་གནས་རྡ་ས། དྲུག་པ་བློ་བཟང་ཆོས་འབྱོར། མཚོན་རྟགས་མཆོད་རྟེན། ཕ་ཡུལ་རེབ་གོང་། ད་ལྟ་སྡོད་གནས་རྡ་ས། བདུན་པ་ཀརྨ་དགེ་ལེགས། མཚོན་རྟགས་དུང་དཀར། ཕ་ཡུལ་བྱ་ཁྱུང་། ད་ལྟ་སྡོད་གནས་བན་དྷ་ར། བརྒྱད་པ་ཚེ་རིང་གཡུ་སྒྲོན། མཚོན་རྟགས་ཟླ་བ། ཕ་ཡུལ་ཅོ་ནེ། ད་ལྟ་སྡོད་གནས་ཧུན་སུར། དགུ་པ་སྐྲ་རྩ་བསོད་ནམས་ནོར་བུ། མཚོན་རྟགས་རླུང་རྟ། ཕ་ཡུལ་ཨ་མདོ་ཤར་ཁོག་ད་ལྟ་སྡོད་གནས་ལྡི་ལི། 10པ་དོན་གྲུབ་བཀྲ་ཤིས། མཚོན་རྟགས་འཁོར་ལོ། ཕ་ཡུལ་བླ་བྲང་། ད་ལྟ་སྡོད་གནས་རྡ་ས། 11། བསོད་ནམས་དབང་མོ། མཚོན་རྟགས་བྱ་ཁྱུང་། ཕ་ཡུལ་བླ་བྲང་། ད་ལྟ་སྡོད་གནས་བློ་བཟང་དོན་གྲུབ་གླིང་། 12། དགེ་བཤེས་ལྔ་པ། གངས་རི། མཚོན་རྟགས་ཕྲེང་བ། ཕ་ཡུལ་ཨ་མདོ་རྔ་བ། ད་ལྟ་སྡོད་གནས་རྡ་ས། 13། པད་མ་ཆོས་སྒྲོན། མཚོན་རྟགས་བློ་ཕམ། ཕ་ཡུལ་བླ་བྲང་མཛོད་དགེ། ད་ལྟ་སྡོད་གནས་རྡ་ས། 14། བསྟན་འཛིན་ཆོས་སྐྱབས། མཚོན་རྟགས་རྡོ་རྗེ་རྒྱ་གྲམ། ཕ་ཡུལ་རྡོ་སྦིས། ད་ལྟ་སྡོད་གནས་སུ་ཇཱ། 15། བློ་བཟང་ཐུབ་བསྟན། མཚོན་རྟགས་དཔལ་བེའུ། ཕ་ཡུལ་རེབ་གོང་། ད་ལྟ་སྡོད་གནས་རྡ་ས། 16། གཉན་ཐར། མཚོན་རྟགས་མཆོད་མེ། ཕ་ཡུལ་ཨ་མདོ་ཀླུ་ཆུ། ད་ལྟ་སྡོད་གནས་ཝཱ་ར་ཎ་སི། 17། བློ་བཟང་ཆོས་འཕེལ། མཚོན་རྟགས་གངས་རི། ཕ་ཡུལ་ཨ་མདོ་རྔ་བ། ད་ལྟ་སྡོད་གནས་རྡ་ས། 18། ཆུང་གྲུབ་ཚེ་རིང་། མཚོན་རྟགས་གསེར་ཉ། ཕ་ཡུལ་ཨ་མདོ་མཚོ་སྔོན། ད་ལྟ་སྡོད་གནས་ཧུན་སུར། 19། མེའོ་དབང་འཛིན་ལྷ་མོ། མཚོན་རྟགས་ཉི་མ། ཕ་ཡུལ་ཨ་མདོ་རྔ་བ། ད་ལྟ་སྡོད་གནས་ལྡི་ལི། 20། ཚེ་རིང་ལོ་བརྒྱ། མཚོན་རྟགས་སེང་གེ། ཕ་ཡུལ་བཙན་ཆ། ཨ་ནི་ད་ལྟ་སྡོད་གནས་སུ་ཇཱ། འདུག་སེ་བྱས་བྱས། གང་ལྟར་བོད་མིའི་སྒྲིག་འཛུགས་སྲིད་སྐྱོང་དང་། ཨ་ནི་སྐབས་16གི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་གཞི་རྣམ་པ་ཚོ་མར་གསལ་བསྒྲགས་འདུག་སེ་ཞུས་ཡོད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ལོ་ལྟར་གོ་སྒྲིག་ཞུས་པའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་གཉིས་པ་དེ་ཡོངས་སུ་མཇུག་སྒྲིལ་འདུག། ཟླ་བ་དྲུག་གི་ཟབ་ཁྲིད་འདི་བཞིན་ཆོས་རིག་ལས་ཁུངས་དང་ཧུན་སུར་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་གཉིས་ནས། སྤྱིར་བོད་གངས་ཅན་པའི་གཅེས་ནོར་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་སེར་མོ་བ་ཙམ་མ་ཡིན་པར་སྐྱ་བོ་ཚོས་ཀྱང་ནང་པའི་ཚན་རིག་དང་ལྟ་གྲུབ་ཀྱི་གཞུང་ལུགས་ཁག་ལ་སློབ་གཉེར་བྱེད་དགོས་པའི་བཀའ་སློབ་ཡང་ཡང་ཕེབས་པ་གཞིར་བཟུང་གིས། ཕྱི་ལོ་2014ལོ་དངོས་སུ་འགོ་འཛུགས་ཞུས་པ་ཞིག་ཡིན་པ་རེད། ཐེངས་འདིའི་ནང་ཆོས་ངོ་སྤྲོད་ཟབ་ཁྲིད་ཀྱི་མཇུག་བསྡོམས་མཛད་སྒོ་དེ་ཉེ་ལམ་སྤྱི་ཟླ་དང་པོའི་ཚེས་པ་31ཉིན་སྐུ་མགྲོན་གྱི་གཙོ་བོར་ཆོས་རིག་དྲུང་ཆེ་དགེ་གླིང་དོན་གྲུབ་རྡོ་རྗེ་ལགས་དང་རྒྱུད་སྨད་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་ཕན་བདེ་ལགས། ད་ག་ནང་བཞིན་ས་འཐུས་ཚོགས་གཙོ་དང་ས་གནས་འགོ་འཛིན་གྱི་སྐུ་ཚབ་རྣམ་པ་གདན་ཞུ་དང་བཅས། སྐུ་མགྲོན་གཙོ་བོས་རྒྱུགས་སྤྲོད་རྩེར་སོན་སློབ་མ་རྣམས་ལ་བྱ་དགའ་དང་། བསླབ་པ་མཐར་སོན་སློབ་ཕྲུག་རྣམས་ལ་ཕྱག་འཁྱེར་བཅས་འབུལ་བཞེས་གནང་འདུག། དེ་ཉིན་ཚོགས་བཅར་བའི་ཁོངས་སུ་ཟླ་བ་དྲུག་ཟབ་ཁྲིད་ཀྱི་སློབ་མ་དང་མཉམ་དུ་དགུན་ཁའི་གུང་གསེང་དང་བསྟུན་ནས་བོད་ཀྱི་སྐད་ཡིག་ཟབ་སྦྱོང་དུ་ཕེབས་པའི་བོད་ཁྱིམ་གྱི་སློབ་ཕྲུག་དང་། ད་ག་ནང་བཞིན་ཧུན་སུར་ས་གནས་ནང་ཆོས་ངོ་སྤྲོད་འཛིན་གྲྭའི་མི་མང་བཅས་ཁྱོན་མི་གྲངས་150སྐོར་ཞིག་འདུ་འཛོམས་བྱུང་འདུག། ཆོས་རིག་ལས་ཁུངས་ནས་འབྱུང་འགྱུར་ཆ་རྐྱེན་ཚང་བའི་སློབ་ཕྲུག་གྲངས་ཚད་ངེས་ཅན་ཞིག་བྱུང་ཚེ། སློབ་ཕྲུག་གྲངས་25ལ་ཟབ་ཁྲིད་ཐེངས་གསུམ་པ་གནང་རྒྱུ་ཡིན་པ་ཡང་གསུངས་གནང་འདུག། ཐེངས་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་གསུངས་པའི་བློ་རིག་གཉིས་སུ་དབྱེ་བའི་ནང་ནས་ཚད་མ་དང་ཚད་མིན་གཉིས་གང་ཡིན་དཔེ་མཚོན་དང་བཅས་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་འདི་དེ་བས་ཀྱང་གནད་འགག་ཆེན་པོ་ཡིན་པ་རེད། ནང་པའི་གཞུང་ནས་གསུངས་པའི་བློ་རིག་དེ་གི་ནང་ལ་གཉིས་སུ་དབྱེ་བའི་ནང་ལོགས་ལ་ཚད་མ་དང་ཚད་མིན་གཉིས་སུ་དབྱེ་བ་ཕྱེ་བ། ད་འདི་ལ་ཡ་ཨ་ནི་གང་ལྟར་ནང་པའི་གཞུང་གི་ནང་ལ་ཅིག་ཚད་མ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་ཡིན་པ་རེད། རེད་བ། གང་ལྟར་ཤེས་བྱ་དེ་དང་དེ་ཡོད་རེད་ཡོད་མ་རེད་ཟེར་ཡ་གི་ཐག་གཅོད་དེ་ཚད་མས་བྱེད་དགོས་རེད། བཟང་དང་ངན་དང་བླང་བྱ་དང་དོར་བྱ་འདི་ཚོ་གྲས་དེ་ཚད་མའི་ཐོག་ནས་ཨ་ནི་ཅིག་དབྱེ་བ་ཕྱེ་དགོས་པ་རེད། དེ་ནས་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་ནས་ང་རང་ཚོ་མི་ཚེ་ནང་ལོགས་ལ་ཡ་ཨ་ནི་ལས་ཀ་ག་འདྲས་ཅིག་བྱེད་ཀྱི་ཡིན་པ་ཡིན་ན་ཡང་ལས་ཀ་དེ་དང་དེ་རྣམ་པར་དག་པ་ཅིག་དང་ཡང་དག་པ་ཅིག་བྱེད་འདོད་ཡོད་ན་བློ་ཚད་མ་ལ་བརྟེན་དགོས་པ་རེད། བློ་ལོག་པའི་དབང་དུ་ཕྱིན་ན་ལས་ཀ་ལ་ནོར་འཁྲུལ་མང་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ནང་པའི་གཞུང་ནས་ཚད་མ་ཟེར་གལ་ཆེན་པོ་གསུངས། ཚད་མ་དེ་ལ་རྒྱ་གར་སྐད་ནང་ལ་ཨ་ནི་པྲ་མ་ཎ་ཟེར་ནས་གསུངས། ད་འདི་ཚད་མའི་མཚན་ཉིད་དེ་ལ་ཨ་ནི་ནང་པ་སངས་རྒྱས་པའི་གི་ཨ་ནི་གསུང་ཡ་དེ་ལ་ད་ཨ་ལས་སྔོན་ལ་ཡ་དེ་ལ་ཡང་ཨ་ནི་ཅིག་གི་མངོན་པ་དང་འདུག་ལབ་ན་རང་རྒྱུད་པ་མན་ཆད་ཀྱི་ཐ་སྙད་དུའང་རང་མཚན་ཞལ་གྱིས་མི་བཞེས་པ། རང་མཚན་ཞལ་གྱིས་བཞེས་པ། དབུ་མ་རང་རྒྱུད་པ་མན་ཆད་ཀྱི་ཚད་མའི་མཚན་ཉིད་ལ་ཨ་ནི་གསར་དུ་མི་སླུ་བའི་རིག་པ་དེ་ཚད་མའི་མཚན་ཉིད་གསུངས། ད་ཐལ་འགྱུར་བའི་གི་མི་སླུ་བའི་རིག་པ་དེ་ཚད་མའི་མཚན་ཉིད་གསུངས། ད་འདི་ཚོ་འདི་བྱས། དེ་ཡིན་དུས་ད་ཚད་མ་ཟེར་དུས་ཙམ་པ་ག་འདྲ་ཅིག་རེད་ལབ་ཡོང་དུས། དང་པོ་དེ། ད་ལྟ་འདི་གྲུབ་མཐའ་འོག་མ་ནང་བཞིན་བྱས་པ་ཡིན་ན། ཡུལ་དེ་དང་དེ། གང་ལྟར་དོན་དག་དེ་དང་དེ། བློ་དེ་གིས་ཨ་ནི། ཐོག་མར་འཛིན་པ། རེད་བ། འཛིན་པ་མ་ཟད་བློ་དེ་གིས་ཇི་ལྟར་འཛིན་པ་ལྟར་ཐོག་མར་འཛིན་པ་མ་ཟད་བློ་དེ་གིས་འཛིན་པ་ལྟར་དོན་ལ་གནས་བསྡད་པ། དངོས་ཡོད་གནས་ཚུལ་དང་མཐུན་པ་ཡིན་བསྡད་པ། དེ་འདྲ་ཞིག་བྱུང་སོང་ན། གསར་དུ་རྟོགས་པ་ཞེས་པའི་དོན་རེད་ད། རེད་བ། བློ་དེ་གིས་གསར་དུ་འཛིན་པ་ལྟར་དོན་ལ་ཏག་ཏག་གནས་སོང་ན་ཨ་ནི་གསར་དུ་རྟོགས་པ། གསར་དུ་རྟོགས་པ། དེ་ལ་ཡང་གསར་དུ་མི་བསླུ་བ་ཟེར་དེ་བྱེད། དེ་འདྲ་ཡིན་ཙང་གསར་དུ་མི་བསླུ་བའི་རིག་པ། ག་ད་ཨ་ལེ་ཉལ་དེ་ཤོག་གསར་དུ་ཟེར་ཡ་དེ་ཐོག་མར་རྟོགས་པ། དང་པོར་རྟོགས་པ་དེ་བྱེད། མི་བསླུ་བ་ཟེར་ཡ་དེ་ཨ་ནི་ཁ་ས་བློ་དེ་གིས་འཛིན་པ་ལྟར་ཏག་ཏག་དོན་ལ་གནས་པ། དཔེ་ཅིག་བཞག་པ་ཡིན་ན། མི་གཅིག་འདི་གིས་དཔོན་པོ་འདྲ་པོ་གཅིག་གིས་ཨ་ནི་ད་རིང་སླེབས་སོང་ན་ཨ་ནི་མི་ཚོས་ཨོ་དཔོན་པོ་འདི་ལ་ཡིད་ཆེས་བྱེད་དགོས་རེད་ད། ག་རེ་བྱས་ནས་ཨ་ནི་དཔོན་པོ་དེ་ཡང་དག་པ་རེད། གཅིག་ལབ་ཀྱི་རེད། བྱས་ཙང་ཁོ་ཡང་དག་པ་རེད་ཟེར་ཡ་གི་སྐད་ཆ་ཅིག་ཡོད་རེད། ད་ཡང་དག་པ་ཡིན་མིན་དེ་ཁོ་རང་གི་བསམ་བློ་གཏོང་སྟངས་དང་བྱེད་སྟངས་དང་ཨ་ནི་དེ་རེད་བ། ད་དེ་ཚོ་ཚང་མ་ག་ནས་རག་ལས་ཀྱི་ཡོད་རེད། ཁོས་སྐད་ཆ་ཅིག་བཤད། ཁོས་སྐད་ཆ་བཤད་པ་ནང་བཞིན་ལག་ལེན་བསྟར་སོང་ན་ཨ་ནི་གཞི་ནས་ཨོ་དཔོན་པོ་འདི་གི་སྐད་ཆ་འདི་བདེན་པ་རེད། ཁོའི་སྐད་ཆ་འདི་ཚད་མ་རེད་ད། ག་རེ་ཟེར་ན་ཁོས་བཤད་པ་ནང་བཞིན་གྱི་དོན་དག་ཏག་ཏག་ལག་ལེན་སྒང་ལ་འདུག་འདི་ལབ་ཀྱི་རེད་བ། ཨོ་དེ་ནང་བཞིན་བྱས་ནས་བློ་དེ་དང་དེ་གིས་ཡུལ་དེ་དང་དེ་འཛིན་པ་ནང་བཞིན་གྱི་ཏག་ཏག་ཕ་གིར་ཡོད་བསྡད་པ་ཅིག་བྱུང་བ་ཡིན་ན་ཨ་ནི་མ་ནོར་བ་ཡང་དག་པ་མི་བསླུ་བ་ཟེར་དགོས་རེད། མི་བསླུ་བ་ཞེས་པ་ནི་ཡང་དག་པ། འཛིན་པ་ལྟར་དོན་ལ་གནས་པ། དཔེར་ན་ཆ་བཞག་པ་ན་མེའི་སྟེང་དུ་ཚ་ཞིང་བསྲེགས་པ་ཅིག་བློས་འཛིན་སོང་ན་འཛིན་པ་ནང་བཞིན་ཕ་གི་ལ་རེག་བྱ་ཚ་བོ་ཅིག་ཡོད་ན། རེད་བ། ཨ་ནི་ག་རེ་ཆགས་རེད། ཨོ། མེ་འཛིན་པའི་བློ་དེ་ཚད་མ་ཆགས་པ་རེད། འོ་འདུག་བྱས་ནས་གང་ལྟར་བློ་དེ་དང་དེ་གིས་འཛིན་པ་ལྟར་འཛིན་པའི་དོན་དེ་དངོས་ཡོད་གནས་ཚུལ་ལ་མཐུན་པ་ཅིག་ཤེས་བྱ་ལ་ཡོད་པ་ཅིག་དཔེ་ཅིག་བཞག་ན་གངས་རི་ལ་ཡ་བལྟས་ཡོང་དུས་བློ་གཅིག་གིས་གངས་རི་སྔོན་པོ་རེད་བསམ། བློ་གཅིག་གིས་གངས་རི་དཀར་པོ་རེད་བསམ་ན། གངས་རི་དཀར་པོ་རེད་བསམ་པ་ནང་བཞིན་གྱི་གངས་རི་དཀར་པོ་དངོས་ཡོད་གནས་ཚུལ་ཡོད་མ་རེད་བ། གངས་རི་མར་དགོངས་དག་གངས་རི་སྔོན་པོ་རེད་བསམ་པ་ནང་བཞིན་གྱི་གངས་རི་སྔོན་པོ་དོན་ལ་མེད་ཙང་གངས་རི་སྔོན་པོ་རེད་བསམ་པའི་བློ་དེ་ལོག་ཤེས། ཚད་མ་མ་རེད། བསླུ་བ་རེད། ད་གངས་རི་དཀར་པོ་རེད་བསམ་པ་ནང་བཞིན་ཏག་ཏག་གངས་རི་དཀར་པོ་ཕ་གི་ཡོད་པ་ཡིན་ན་བློ་དེ་ག་རེ་ཡང་དག་པ་མི་བསླུ་བ། བྱས་ཙང་དེའི་དཔེ་ལ་ཡང་སྦྱར་ནས་གང་ལྟར་ཤེས་བྱ་མང་པོ་གཅིག་གི་སྒང་ལ་བློ་ཡང་དག་པ་བློ་མི་བསླུ་བ་བློ་ཚད་མ་ཟེར་ཡ་ཅིག་འདི་འདྲ་བཞག་དགོས་རེད། ཚད་མ་ཟེར་དེ་དེ་བྱས། ཚད་མ་མ་ཡིན་པ་ཟེར་དུས་ད་གྲུབ་མཐའ་འོག་མ་བྱས་པ་ཡིན་ན་ཡུལ་དེ་དང་དེ་གསར་དུ་རྟོགས་པ་མ་ཡིན་པའི་ཨ་ནི་བློ་གཞན་ཚང་མ་ཚད་མ་མ་ཡིན་པའི་བློ། ད་སྤྱིར་བཏང་ཚད་མ་མ་ཡིན་པའི་བློ་ཡི་ནང་ནས་ད་བློ་ངོ་མ་འདྲ་པོ་དེ་མཛུབ་གུ་བཙུགས་ས་ངོ་མ་དེ་བློ་ལོག་ཤེས་དེ་ཚོ། དཔེར་ན་ད་གིན་ཞུས་པ་ནང་བཞིན་གངས་རི་སྔོན་པོ་འཛིན་པའི་བློ་ལྟ་བུ། ཤོག་གུ་དཀར་པོ་ལ་ཡང་བལྟས་ཡོང་ནས་མཁྲིས་པ་ན་ཚ་གི་ཤོག་གུ་སེར་པོ་འཛིན་སོང་ན་ཤོག་གུ་སེར་པོ་འཛིན་པའི་བློ་ལྟ་བུ། དེ་ནང་བཞིན་གྱི་ཟླ་བ་གཅིག་ལ་ཡང་མིག་བཙིར་ནས་ཟླ་བ་གཉིས་མཐོང་སོང་ན་དེ་འདྲས་མཐོང་བའི་བློ་དེ་ཟླ་གཅིག་ཟླ་གཉིས་སུ་འཛིན་པའི་བློ་དེ་བློ་ཚད་མ་མ་ཡིན་པ་ལོག་ཤེས། ཟླ་བ་གཅིག་ལ་ཟླ་བ་གཅིག་ཡིན་པ་ཏག་ཏག་འཛིན་སོང་ན་བློ་ཚད་མ། ཟླ་བ་གཅིག་ལ་གཉིས་གསུམ་འཛིན་སོང་ན་བློ་ལོག་ཤེས། འདུག་བྱས་ནས་གང་ལྟར། ཚད་མ་དང་ཚད་མིན་ཟེར་གྱི་གནས་ཚུལ་དེ། བློ་དེ་གིས་འཛིན་པ་ལྟར་དོན་ལ་གནས་ན་ཚད་མ། བློ་དེ་གིས་འཛིན་པ་ལྟར་དོན་ལ་མ་གནས་པ་བྱས་ནས་ཕར་ཕྱི་ནང་ལོག་བསྡད་ཡོད་ན་བློ་དེ་ཚད་མ་མ་ཡིན་པ། འདི་འདྲའི་ཐོག་ནས་ཚད་མ་དང་ཚད་མིན་གྱི་རྣམ་གཞག་གསུངས་བསྡད་ཀྱི་ཡོད་རེད། དེ་ནས་ད་རིང་ང་ཚོས་བོད་ཀྱི་ལོ་གསར་ངོ་སྤྲོད་ཞུ་བའི་དམིགས་བསལ་ལེ་ཚན་ནང་དེ་སྔ་དགའ་ལྡན་ཕོ་བྲང་གཞུང་གི་རྩེ་དྲུང་ཟུར་པ་སྐུ་ངོ་བྱམས་ལྡན་ལགས་ཀྱིས་ལོ་གསར་ཚེས་པ་1་ཉིན་མོ་གཞུང་འབྲེལ་མཛད་སྒོ་གནང་སྲོལ་སྐོར་ངོ་སྤྲོད་དང་། ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་ལོ་རྒྱུས་སྡེ་ཚན་གྱི་འགན་འཛིན་དབང་འདུས་ཚེ་རིང་ལགས་ཀྱིས་ལོ་གསར་ཚེས་པ་1་ཉིན་དམངས་ཁྲོད་ཀྱི་བྱེད་སྒོ་སྐོར་ལ་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། བོད་ཟླ་དང་པོའི་ཚེས་པ་1་ཉིན་མོ་ནས་བྱས་ནས་ལོ་གསར་དངོས་གཞི་དེ་འགོ་བཙུགས་ཀྱི་ཡོད་རེད། སྤྱིར་བཏང་གི་ཚེས་པ་དང་པོ་དེ་ལ་བླ་མ་ལོ་གསར་དང་ཚེས་པ་གཉིས་པ་ལ་རྒྱལ་པོ་ལོ་གསར། ཚེས་པ་གསུམ་པ་དེ་ལ་ཨ་ནི་ཆོས་སྐྱོང་ལོ་གསར་ཞེས་ཡོངས་གྲགས་ཀྱི་འབོད་སྲོལ་ཡོད་རེད། འདི་ལ་ཡང་ཨ་ནི་གཞུང་འབྲེལ་གྱི་གནང་སྟངས་གཅིག་དང་ཨ་ནི་དམངས་ཁྲོད་ཀྱི་གནང་སྟངས་གཅིག་བཅས་སོ་སོ་ཡོད་རེད། གཤམ་ལ་དེ་སྔ་དགའ་ལྡན་ཕོ་བྲང་གཞུང་གི་རྩེ་དྲུང་ཟུར་པ་དང་ཤེས་བྱ་རྩོམ་སྒྲིག་པ་ཟུར་པ་སྐུ་ངོ་བྱམས་ལྡན་ལགས་ཀྱིས་ཚེས་པ་1་ཉིན་མོ་ཨ་ནི་གཞུང་འབྲེལ་གྱི་བྱེད་སྒོ་ག་རེ་ཡོད་མེད་ངོ་སྤྲོད་གནང་གི་རེད། ད་ལོ་གསར་ཚེས་པ་1་གི་མཛད་སྒོ་དེ་ག་རེ་ཟེར་ན། ཨ་ནི་ཞོགས་ཀས་ཆུ་ཚོད་2་པ་ཙམ་ལ་ཡ་ཏེ་རྣམ་རྒྱལ་གྲྭ་ཚང་གི་གདུང་ཆེན་སྙན་གསན་དང་ག་པ་འགྲོས་བཞེངས་གྲྭ་དང་པོ་བཏང་གི་རེད། ཆུ་ཚོད་2་པ་ཙམ་ལ་བཞེངས་རྟ་དང་པོ་བཏང་དང་། ཨ་ནི་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་སྐུ་བཞེངས་གནང་བྱས་ཨ་ནི་ཞལ་གསོའི་དུས་སུ་གནང་། དེ་ནས་གནང་དང་ཨ་ནི་གཟིམ་ཆུང་ལ་ཡ། གཟིམ་ཆུང་ནང་ལ་ཨ་ནི་ནང་མའི་ད་ག་སོ་རེ་སྤྱི་ཁྱབ་མཁན་པོ་དང་སྲིད་གསུམ་ཆོས་སྲུང་བཅས་པ་ནང་མའི་རྟེན་འབྲེལ་ཨ་ནི་དུས་སུ་གནང་། དེའི་སྒང་ལ་ཡ་གསོལ་ཇ་ཞལ་འདོན་དང་ཨ་ནི་གྲོ་ཐུག་ཨ་ནི་ཕྱེ་མར་ལ་སོགས་པ་ཨ་ནི་ཕྱེ་མར་རས་ལ་སོགས་པ་དེ་གས་དེ་ཕུལ་བྱས། ནང་མའི་རྟེན་འབྲེལ་དེ་གནང་། ནང་མའི་རྟེན་འབྲེལ་དེ་གྲུབ་པ་དང་ཨ་ནི་གང་འཚམ་ཅིག་ནས་སྤྱི་ཁྱབ་མཁན་པོས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་གཟིམ་ཆུང་ཚན་ཞིབ་ཚན་གསུམ་ཁང་ལ་ཡ་ཨ་ནི་གདན་འདྲེན་ཞུས་བྱས། ཨ་ནི་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་གྲུབ་པ་དང་ཨ་ནི་ཡོངས་འཛིན་རྣམ་པ་གཉིས་ཆིབས་བསྒྱུར་གནང་ཚན་ཞིབ་པ་གཙོ་བྱས། ཨ་ནི་དེ་ཡ་ཨ་ནི་རྣམ་གྲྭའི་སློབ་དཔོན་དང་ད་ག་ནང་བཞིན་དབུ་མཛད་བྱས་གསུང་གསར་ང་གཙོ་བྱས་དེའི་ཆིབས་བསྒྱུར་གནང་བྱས་ནས་ཨ་ནི་བསྐང་དེའི་ཞོགས་ཀས་ཨ་ནི་ལྷ་མོའི་མངོན་རྟོགས་སྤྱན་འདྲེན་གྱི་ཨ་ནི་བསྐང་བའི་རིམ་པ་དེ་འདྲའི་དེ་ག་དེ་ཨ་ནི་འདིའི་ཐོག་ལ་ཨ་ནི་ལྷ་མོ་ཚན་གསུམ་ཁ་ལ་ཡ་དེ་གནང་གི་རེད། ཨ་ནི་ཞལ་འདོན་ཚིག་མཚམས་དེ་ཨ་ནི་སེམས་ཉིད་ཐིག་ལེ་མ། སེམས་ཉིད་ཐིག་ལེ་རྣམ་བཞིན་ཁྱད་པར་ནི་ཟེར་འདིའི་གམ་དེ་སླེབས་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་ཡར་སྐུ་བཞེངས་གནང་བྱས་ནས་ཨ་ནི་རྒྱལ་མཆོག་དགེ་འདུན་རྒྱ་མཚོའི་ཐུགས་དམ་གྱི་རྟེན་དཔལ་ལྡན་ལྷ་མོའི་ཨ་ནི་ཞལ་ཐང་གསུང་བྱོན་མ་ལ་ཨ་ནི་མགྲོན་བདག་ཡེ་ཤེས་ལྔའི་ཨ་ནི་རང་རྟགས་གནང་བ་ལ་ཡ་ཨ་ནི་ཐུགས་སྨོན་དང་འཕྲིན་བསྐུལ་ཞལ་བྱང་བརྒྱན་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡར་འབུལ་གནང་བྱས་ཕེབས་ར་གནང་བྱས་དུ་གནང་གི་ཡོད་རེད། ཨ་ནི་འདི་སྐད་དེ་ན་འདི་གྲུབ་པ་དང་ཨ་ནི་འདི་གྲུབ་སོང་ན་ཨ་ནི་འདི་ག་ཚོད་རེད། གཟིམ་ཆུང་འབུལ་དགོས་མཛད་སྒོ་དེ་གྲུབ་པ་རེད། ད་དེ་ནས་གང་འཚམ་ལ་ཡ་ཆུ་ཚོད་6་པ་ཙམ་ལ་ཡ་སྙན་གསན་གསུམ་པ་ཕུལ་གི་རེད། སྙན་གསན་གསུམ་པ་ཕུལ་སོང་ན་ཨ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཡ་རྩེ་ཕོ་བྲང་རྩེ་མོའི་ཚེ་ཐོག་ལ་ཆིབས་བསྒྱུར་གནང་གི་རེད། དེ་ཨ་ནི་ཐོག་མ་ཨ་ནི་ག་ཚོད་རེད། ཨ་ནི་ད་ཐོག་མར་ཡ་ཨ་ནི་གཟིམ་གཡོག་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་ན་བཟའ་བྱས། ཨ་ནི་མཁན་ཆུང་བགྲེས་པས་ཨ་ནི་གསོལ་ཇའི་ཟས་ཞལ་གདན་འདྲེན་ཞུས། ཨ་ནི་དེ་གཟིམ་འགག་དང་བསྟན་འགྲོའི་གཅིག་གིས་བྱས་བྱས་ལྷན་རྒྱས་ལ་ཡ་དབུ་དེ་ཨ་ནི་མཛད་སྒོ་གནང་ས་དེ་ཡ་ཨ་ནི་གཟིམ་གཡོག་གིས་གདན་འདྲེན་ཞུས། ཡི་གེ་ན་བཟའ་སྐུ་ཕུད་དེ་གཟིམ་གཡོག་ཡི་གེ་སྒང་ལ་བསྒྲོན་དེ་བྱས་པ་དང་དེ་གས་ཐིགས་སུ་གྲུབ་པ་དང་ཨ་ནི། མགྲོན་གཉེར་ཆེན་མོ་གིས་བརྡ་དང་བསྟུན་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གདན་འདྲེན་ཞུ་ག་ཚོད་རེད། ཞུ་ཡག་དེ་རེད། ཨ་ནི་དེའི་སྔོན་ལ་ཡ་ཨ་ནི་གཞུང་ཞབས་རྣམ་པ་དེའི་སྔོན་ལ་ཡ་ཨ་ནི་སྔོན་ལ་ཡ་འཁོད་བྱས་ཨ་ནི་ད་རྩེ་སྐོར་ཆེ་རུ་ཆགས་དུས་དང་ཨ་ནི་ཤོད་དུང་སྒོ་དམངས་འདི་གས་དེ་ན་བཟའ་རྒྱ་ལུ་ཆས་རེད། ཨ་ནི་ཞལ་པ་ཚོ་ན་བཟའ་ཞལ་པ་ཡོན་དང་ད་ལྟའི་དུས་ཚོད་ན་བཟའ་ཁ་ཁ་བཟོས་བྱས་གཟབ་བཞེས་བྱས་བྱས་ཡི་གེ་ཆིབས་བསྒྱུར་གནང་། ཡི་གེ་གདན་འདྲེན་ཞུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཞུགས་ཁྲི་དེ་ཨ་ནི་ཤར་ཕྱོགས་རྟ་བདུན་དབང་པོ་ལ་ཞལ་ཕྱོགས་ནས་བསྒྲོན་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ཡི་གེ་ཨ་ནི་ག་ཚོད་རེད། བཞུགས་ཁྲི་དེ་འཁོད་པ་དང་བཀའ་ཤག་གི་བཀའ་བློན་བགྲེས་པ་དེ་ཨ་ནི་སྐུ་ཕྱག་ཕུལ་བྱས་བཞུགས་གནས་ཀྱི་ཨ་ནི་མཎྜལ་རྟེན་གསུམ་འདེགས་འབུལ་ཞུ་དགོས་རེད། འདི་ལ་ཡ་དེ་གྲུབ་པ་དང་ཨ་ནི་སྐུའི་ཡོངས་འཛིན་རྣམ་པ་གཉིས་བྱས། ཨ་ནི་བཀའ་བློན་རྣམ་པ་བྱས། ཨ་ནི་ཡབ་གཞིས་སྐུ་འཁོར་བྱས། ཨ་ནི་གང་ལྟར་རྩེ་ཤོད་ལས་དོན་ཡས་ནས་ཨ་ནི་མཇལ་དར་རེ་ཕུལ་བྱས་ཨ་ནི་གཡས་གཡོན་གྱི་གྲལ་ལ་འཁོད་བཞུགས། ཨ་ནི་དེའི་མདུན་དེ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་སློབ་དཔོན་དང་ཨ་ནི་གསུང་གསར་བ་དེ་ག་བཞུགས་གྲལ་དེ་ནས་ཨ་ནི་ལྷ་མོའི་ཚེ་ཐོག་གི་ཨ་ནི་ཞལ་འདོན་ཨ་ནི་རིམ་པ་འགོ་ཚུགས་བྱས་འདུག་བྱེད་ཀྱི་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་སྔར་བཞིན་ཨ་ནི་སྤྱི་ཁྱབ་མཁན་པོ་དང་ཨ་ནི་བཀའ་བློན་བགྲེས་པའི་ཕྱག་འབྲེལ་ཞུས། ཨ་ནི་སྤྱན་རྒྱ་དཔོན་ནས་བཅས་ཨ་ནི་ཕེབས་རེས་བྱས་ཏེ་སྐུ་མདུན་ཆིབས་བསྒྱུར་གནང་དུས་ཞལ་སྒོ་བ་ལ་ཡ་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་ཡོད་པའི་དེ་འདྲའི་རས་ཤིག་བཏིང་རྒྱུ་བ་དེ་བཏིང་བྱས། ཨ་ནི་དེ་ནས་མ་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ས་གསུམ་དང་ཨ་ནི་གདན་ལྡན་གྱི་ཨ་ནི་འཕགས་པ་ལྷ་ཁང་བཅས་ལ་གནས་གཟིགས་ཆིབས་བསྒྱུར་གནང་གི་རེད། དེའི་གནས་གཟིགས་གྲུབ་པ་དང་བསྐྱར་དུ་ཨ་ནི་གནས་གཟིགས་གྲུབ་ཚར་སོང་ན་ཨ་ནི་ནུབ་ཀྱི་གཟིམ་ཆུང་ཉི་འོད་ཆིབས་བསྒྱུར་གནང་བྱས་ཉི་འོད་ལ་ཡ་ཨ་ནི་ཞབས་སྟེགས་ཀྱི་ཐོག་ལ་བཞུགས་གདན་བྱས། ཞབས་སྟེགས་ཀྱི་ཐོག་ལ་འཁོད་པ་དང་ཨ་ནི་བླ་ལྕགས་ཨ་ནི་ལྕགས་ཆུ་ཚོ་ཨ་ནི་ད་རང་ཞོགས་ཀས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་སྨོན་སྙན་ཤལ་ ལྷ་ས་གཙུག་ལག་ཁང་གི་ཨ་ནི་ཇོ་བོ་རིན་པོ་ཆེ་དང་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན། ར་མོ་ཆེའི་གཙུག་ལག་ཁང་གི་ཇོ་བོ་བཅས་འདི་ག་དེ་ལ་ཡང་ཐུན་མིན་སྣེ་ཤན་ཕུལ་ཟིན་པ་ཡིན་ཟེར་འདི་སྙན་སེང་གི་མཇལ་ཁ་དེ་ལ་བཅར་གི་རེད། འདི་ག་དེ་མཇལ་དར་ནང་ཚོད་རེ་རེ་ཕུལ་གི་རེད། འདི་ག་དེ་ཨ་ནི་ཕུལ་གྲུབ་པ་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གཟིམ་ཆུང་དགའ་ལྡན་ཡང་རྩེ་ལ་ཡར་གདན་འདྲེན་ཞུ་གི་རེད། ད་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཡར་ཆིབས་བསྒྱུར་གནང་ཚར་སོང་ན་ཨ་ནི་སྒང་ལ་དྲུང་གཞིས་ཚུགས་ཀྱི་རེད། དྲུང་ཆ་ཚུགས་ཀྱི་རེད། དེ་དུས་ཨ་ནི་སྦུག་ལ་ཡར་དྲུང་ཆའི་ཐོག་ལ་ཨ་ནི་ད་རྫ་དན་རྣམ་པ་དང་བཀའ་བློན་ཚོ་རེད། དེ་ཚོ་གང་ག་ལ་ཨ་ནི་ཕན་ཚུན་ལོ་གསར་གྱི་ནང་མའི་བཀྲ་ཤིས་བདེ་ལེགས་ཞུ་རེས་གནང་གི་རེད། ཞུ་རེས་གནང་གི་རེད། ཨ་ནི་དེའི་མཚམས་ལ་ཡང་ཨ་ནི་འོ་ད་གསོལ་ཚིགས་ཕུལ་གྱི་རེད། ཨ་ནི་ཡང་སྒང་ལ་ཡང་དྲུང་ཆ་ཕུལ་གྱི་རེད། འདི་ཕེབས་སོང་ན་གསོལ་ཇ་གཉིས་པ་ཕུལ་གྱི་རེད། གསོལ་ཇ་གཉིས་པ་ཕེབས་པ་ད་ག་ཨ་ནི་ད་དེ་འགོ་ཚུགས་དེ་ཡི་གེ་དྲུང་ཆའི་རིང་ག་དགོས་འདོད་དགོས་འདོད་ཡང་བསྡད་བསྡད་པ་རེད། ད་དེ་མར་ཕུད་བྱས་ནས་ཨ་ནི་ཡང་རྩེ་འགོ་ཚུགས། ན་བཟའ་ཆབ་ཁྲི་ཆགས་དུས་མཐའ་ལ་སྒོ་ཆེན་བཏང་གི་ན་བཟའ་བྱས་བྱས་ཨ་ནི་རིམ་པས་མར་ཨ་ནི་ཆིབས་ཞབས་སུ་སྔོན་ལ་མར་ཨ་ནི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ལ་མར་ཕྱིན་ནས་རང་རང་གི་གདན་ཐོག་སྒང་ལ་ཡར་ལངས་བྱས་གུས་སྟབས་བྱས་བྱས་བསྡད་ཀྱི་རེད། དེའི་མཚམས་ལ་གང་འཚམ་ལ་ཡང་ཨ་ནི་འདི། སྔོན་ལ་ཡང་གཟིམ་གཡོག་ལགས་ཀྱིས་གཟིམ་གཡོག་གིས་ན་བཟའ་གདན་འདྲེན་ཞུས། ཁེངས་སྐྱུང་མཛད་པའི་གསོལ་ཞལ་བྱས་གདན་འདྲེན་གོང་བཞིན་གདན་འདྲེན་ཞུས། བཞུགས་ཁྲི་ལ་ཡར་དེ་བསྒྲོན་བྱས་དེ་བྱས་ཙང་ད་ཨ་ནི་དེ་ནས་གཟིམ་འགག་གི་ཞང་སྒྲ་བཏང་བ་དང་ཨ་ནི་མགྲོན་གཉེར་ཆེན་མོ་གི་རྟེན་མང་རྒྱབ་བྱས་ནས་སྒོ་ཆེན་བཞུགས་གདན་དམར་པོ་མཆོག་འདི་དཔུང་པར་རྒྱབ། མགྲོན་གཉེར་ཆེན་མོ་གི་རྟེན་མང་རྒྱབ་པ་དང་ཨ་ནི་ཆིབས་བསྒྱུར་གནང་གི་ཡིན་ཟེར་ད་དེ་དེ་བྱས་པ་དང་ཨ་ནི། སྤྱན་ལྡན་རྒྱ་གླིང་དང་ཨ་ནི་དཔོན་འཛིན་པ་ཨ་ནི་ཡིག་ཚང་ལས་བྱ་རྩེ་དྲུང་གཉིས་ཡོད་རེད། ཨ་ནི་ཕྱག་འཕྲིན་པ་ཨ་ནི་སྤྱི་ཁྱབ་མཁན་པོ་དང་ཨ་ནི་བཀའ་བློན་མཛད་པའི་ཕྱག་འཕྲིན་ཞུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ཞྭ་པད་ཞྭ་བསྣམས་བྱས་ཨ་ནི་ཚོམས་ཆེན་སྲིད་ཞི་ཕུན་ཚོགས་ལ་ཨ་ནི་ཆིབས་བསྒྱུར་གནང་ནས་ཨ་ནི་གསེར་ཁྲི་ཆེན་པོར་བཞུགས་ཞབས་འཁོད་ཀྱི་རེད། དེའི་ཉིན་ཀ་ཨ་ནི་ད་ལོ་གསར་དེ་བླ་མ་ལོ་གསར་ཟེར་གྱི་ཡོད་རེད། དེའི་ཉིན་ཀ་ཨ་ནི་རྒྱལ་སྤྲུལ་རྣམ་པ་དང་ད་ག་ནང་བཞིན་སྤྲུལ་སྐུ་ཆེ་ཁག་གདན་ས་གསུམ་གྱི་ཨ་ནི་མཁན་ལས་ཟུར་གདན་སའི་ལས་སྣེ་འདི་གས་དེ་ཨ་ནི་བཅར་ཡོད་རེད། འདི་གས་དེ་ཨ་ནི་མུ་མཐུད་དེ་ཨ་ནི་ག་ཚོད་རེད། གཞུང་ཞབས་ཚོའི་མཇུག་ལ་ཡ་ཨ་ནི་མཇུག་ད་ག་ཡ་ཨ་ནི་གདན་སའི་མཁན་པོ་ཨ་ནི་བགྲེས་པའི་གདན་སའི་ཨ་ནི་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུས། འདི་ཞུས་པ་དང་ཨ་ནི་བླ་མ་ཚོ་ལ་ཡིན་ནའི་ཨ་ནི་མར་རིམ་པས་བྱས་ནས་མཇལ་ཁ་གནང་ནས་ཨ་ནི་མཁན་པོ་ཡན་ལ་ཡ་གསུང་སྒྲོས་གཡོག་གི་མ་རེད། ཐེ་ཞུ་གཡོག་གི་མ། གཞན་དག་ལ་ཡ་ཨ་ནི་རྟེན་འབྲེལ་གྱི་གསུང་སྒྲོས་འཕྲལ་དུ་གཡོག་གི་རེད། འདུག་སེ་བྱས་བྱས་དེ་ནས་གསོལ་ཇ་དང་པོ་ཕུལ་གྱི་རེད། གསོལ་ཇ་དང་པོ་ཕུལ་བ་དང་ཨ་ནི་མགྲོན་གཉེར་ཆེན་མོ་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་བཞུགས་ཁྲིའི་མདུན་ལ་ཡར་བཅར་བྱས་ནས་ཨ་ནི་གཟན་དེ་མར་ཕྱེད་གཟན་ཕབ་བྱས་ནས་ཨ་ནི་ཡར་འདུག་སེ་ཞུས་པ་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ག་རེ་ཕེབས་དགོས་རེད་ཟེར་ན་ཨ་ནི་བཀའ་ཕེབས་ཡ་ལ་ཨ་ནི་ཧུ་ཐོག་ཐུ་དང་ཨ་ནི་གདན་ས་འབྲས་སེ་དགའ་གསུམ་གྱི་ཨ་ནི་སློབ་དཔོན་ལས་སྣེ་འདུས་མང་དང་བཅས་པ་ཁམས་བཟང་པོ་བྱུང་ངམ་ཟེར་བྱས་ཨ་ནི་འཚམས་འདྲིའི་བཀའ་ཕེབས་ཀྱི་རེད། འདི་བཀའ་ཕེབས་པ་དང་ཨ་ནི་མགྲོན་གཉེར་ཆེན་མོ་གུས་འདུད་ཞུས་བྱས་དེ་ནས་མར་ཁོང་རྣམ་ཚོ་བཞུགས་སའི་མདུན་ལ་མར་ཕེབས་བྱས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་བྱས་ནས་ཨ་ནི་ཧུ་ཐོག་ཐུ་རྣམ་པ་དང་གདན་ས་འབྲས་སེ་དགའ་གསུམ་གྱི་ཨ་ནི་བླ་མ་ལས་སྣེ་བཅས་པ་སྐུ་ཁམས་བཟང་པོ་བྱུང་བའི་བཀའ་ཕེབས། འདི་བཀའ་དེ་བསྒྱུར་བའི་ཚུལ་བྱེད་ཀྱི་རེད། དེ་དུས་ཁ་ནས་ཨ་ནི་ཚང་མ་སོ་སོ་བཞུགས་ས་ནས་ཡར་ལངས་སྟབས་ཀྱི་གུས་འདུད་ཞུ་གི་རེད། དེ་ཞུས་ཚར་བའི་གཞུག་གུ་མགྲོན་གཉེར་ཆེན་མོ་སླར་ཡང་ཡར་བཞེངས། བཞུགས་ཁྲིའི་མདུན་ལ་ཕེབས་ཏེ་ཨ་ནི་མར་བཀའ་བསྒྱུར་བ་ཡིན། ཨ་ནི་ཁོང་རྣམ་ཚོས་པས་ཐུགས་རྗེ་ཆེ་ཞུས་སོང་ཟེར་ཡ་ཅིག་གི་བརྡ་ཅིག་གནང་གི་རེད། དེ་ནས་མགྲོན་གཉེར་ཆེན་མོ་གིས་ཨ་ནི་བརྡ་དང་བསྟུན་ཏེ་ཨ་ནི་གདན་སའི་མཁན་པོ་གཉིས་ཀྱིས་ཨ་ནི་མཚན་ཉིད་བགྲོ་གླེང་ཚུགས་ཀྱི་རེད། གདན་སའི་མཁན་པོ་གཉིས་ཀྱིས་བགྲོ་གླེང་ཚུགས་པ་དང་ཆབས་ཅིག་ཨ་ནི་འདི་ནས་ཀ་རིང་མདུན་དེ་ཨ་ནི་གཞུང་ཞབས་རྩེ་དྲུང་གཉིས་ཀྱིས་ཨ་ནི་གྲལ་གྲོས་པ་བྱས་ཏེ་སྔ་མོ་ཡིན་ན་དེ་ཨ་ནི་འབེལ་གཏམ་བྱས་ཏེ་ཨ་ནི་རྒྱལ་རབས་ལོ་རྒྱུས་ལ་སོགས་པ་དེ་འདྲ་ཨ་ནི་བཤད་ཡག་སྲོལ་བྱུང་ད། ཕྱི་དེ་ག་སོ་རེད། འདི་གྲལ་གྲོས་པ་བྱས་ནས་མིང་ཙམ་མ་གཏོགས་ཅིག་གིས་དེ་འདྲའི་དངོས་སུ་ཕལ་ཆེར་འབེལ་གཏམ་བཤད་རེས་བྱས་པ་དེ་ཚོ་ཡང་ནུབ་ཚར་བཞག། དེའི་མཚམས་ལ་བགྲོ་གླེང་མཚམས་བཞག་བྱས་ཨ་ནི་གར་དང་པོ་འཁྲབ་ཀྱི་རེད། ད་དེ་གར་འཁྲབ་ཚར་བ་ད་ག་ཨ་ནི་ཡང་བགྲོ་གླེང་མུ་མཐུད་དུ་ཐུག་གི་རེད། དེ་ཐུག་པའི་རྗེས་ལ་ཨ་ནི་ག་ཚོད་རེད། རྩེ་ཕྱག་དང་བླ་བྲང་ཕྱག་མཛོད་གཉིས་ནས་ཨ་ནི་ད་དེའི་ཉིན་ག་གི་ཨ་ནི་གསོལ་ཁ་དཀར་པོ་ཨ་ནི་སྤྱན་འབུལ་ཞུ་གི་རེད། ད་དེ་གསོལ་ཁ་དཀར་པོ་དེ་ལ་ག་རེ་ཟེར་ན་གལ་ཆེ་ཤོས་དེ་ཨ་ནི་ཤེལ་དཀར་ཨ་ནི་ལྷུང་བཟེད་གཟུགས་ཕལ་ཆེར་ཁྲུ་གང་མན་ཙམ་དེ་འདྲ་ཅིག་གི་གཉིས་ཀྱིས་གཙོས་པའི་ཨ་ནི་ད་ཤིང་ཏོག་སྐམ་པོ་དང་ཚོས་པ་སྣ་མིན་སྣ་ཚོགས། ད་ག་ནང་བཞིན་མངར་ཆའི་རིགས་སྣ་མིན་སྣ་ཚོགས་དེ་འདྲས་ཀྱི་ཨ་ནི་སྡེར་མ་དེ་འདྲའི་དགུ་ཡོད་པ་ཅིག་གི་ཨ་ནི་རྒྱ་ཅོག་16་གོང་ས་སྐྱབས་མགོན་ཆེན་པོ་སྐུ་མདུན་ལ་སྒྲིག་གི་རེད། ད་ག་ནང་བཞིན་ཡང་ཞོལ་པ་ལས་ཁུངས་ནས་ཨ་ནི་ཡང་ད་ཞལ་བ་རྒྱབ་ག་སོ་རེ་རྒྱབ་ར་བཅས་སྒོང་བ་བཙོས་པ་བཅས་ཕྱེ་མར་བཅས་ཁམ་བུ་དང་སྟར་ཀ། ད་ག་ནང་བཞིན་ཨ་ནི་ཞལ་ཟས་ཨ་ནི་ཚོད་གཉིས་མ། དེ་འདྲའི་སྡེར་མ་དགུ་ཡོད་པའི་རྒྱ་ཅོག་བརྒྱད། འདི་ག་འདི་གསོལ་ཁ་འགྲིག་གི་རེད། ད་འདི་ནས་རྩམ་ཤེས་པའི་ཟེར་ཡས་འདི་ག་རེ་ཟེར་ན་ཁ་ཟས་ཨ་ནི་ཕུད་ལ་མ་ཟེར་ཡས་འདི་དེ་འདྲའི་ཁ་ཟས་20་ཐམ་པ་ཐམ་པ་བསྒྲིགས་པའི་སློ་མ་གྲུ་བཞི་དེ་འདྲའི་200་ལྷག་ཙམ་ཅིག་200་ལྷག་ཙམ་ཅིག་སྒྲིག་དགོས་རེད། འདི་ག་དེ་བྱས་འདི་རྟེན་ཅན་ཞལ་ལག་རེད། འདི་ག་དེ་ཡར་སྒྲིག་གཤོམ་ཞུ་དུས་རིང་ག་ཨ་ནི་ཞལ་པད་མཛེས་པ་ཚུད་པའི་ཞལ་པད་གཉིས་ཀྱིས་ཨ་ནི་དེ་སྒྲིག་སྟངས་སྐོར་ལ་ཡར་གཟིགས་ཞིབ་གནང་བྱས་ཞུ་གི་རེད། ད་གསོལ་ཚིགས་ཆེན་མོ་གྲུབ་པ་དང་ཨ་ནི་གྲོས་ཨ་ནི་གསོལ་འདེབས་པ་ཕེབས་བྱས་ནས་འདི་དཀར་སྤྲོ་བསྒྲིགས་བཞག་པའི་ཁབ་འདི་ག་བཤུ་གི་རེད། འདི་ག་དེ་བཤུས་ཚར་སོང་ན་ཨ་ནི་མགྲོན་གཉེར་ཆེན་མོ་ཡང་གཞན་ཕྱེད་ཀ་མར་ཕབ་བྱས་ཨ་ནི་དཀར་སྤྲོ་སྐད་ཅོར་ཞུས་ཆོག་པ་ཅིག་ཡང་སང་ཞུས་གནང་བ་འཕྲོད་པ་དང་ཨ་ནི་དེ་ནས་གོང་ས་སྐྱབས་མགོན་ཆེན་པོའི་སྐུ་སྐལ་ཨ་ནི་གསོལ་དཔོན་མཁན་པོ་ཕེབས་བྱས་ནས་ཨ་ནི་མར་ཕེབས་བྱས་དེ་ནས་མར་ཨ་ནི་ཤེལ་དཀར་ལྷུང་བཟེད་གཟུགས་གཉིས་ཀྱིས་གཙོས་པའི་ཨ་ནི་གང་འོས་ཅིག་ཡར་བཞེས་ཆ་དང་ཨ་ནི་ཡོངས་འཛིན་རྣམ་པ་གཉིས་ལ་སྐུ་སྐལ་འདི་ཨ་ནི་གསོལ་དཔོན་མཁན་པོས་ཕུལ། དེ་རྗེས་ལ་ཨ་ནི་རྟེན་འབྲེལ་དེ་སྐད་ཅོར་བྱས་བྱས་ཨ་ནི་མར་གང་འགབ་ཅིག་མར་ཕུལ་གནང་གི་རེད། དེའི་ཚབ་ལ་ད་ད་ལྟ་ཞལ་ཟས་ཡར་ཕལ་ཆེར་མཐོ་ས་མན་ཙམ་ཅིག་ཡར་བརྩིགས་བཞག་པ་དེ་དེ་བདེ་སྐྱོང་བྱས་མི་མང་ལ་གསོལ་རས་གནང་གི་རེད། དེ་ནས་བགྲོ་གླེང་པ་འགོ་ཐོན་ནས་བགྲོ་གླེང་པས་ཨ་ནི་ཚིག་སྒྲ་བཅད་ནས་བཀྲ་ཤིས་པའི་ཚིག་སྒྲ་བཅད། དེ་ནས་ཚིག་སྒྲ་བཅད་བྱས་ནས་ཨ་ནི་སྐུ་ཕྱག་གསུམ་ཕུལ་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ལ་མཇལ་ཁ་ཞུ་གི་རེད། དེ་མཇལ་དར་ཡར་ཕུལ་བ་དེ་མར་རང་ལོག་ཐོག་ཨ་ནི་གསུང་སྒྱུར་གནང་། ཨ་ནི་རྩེ་ཕྱག་ལས་ཁུངས་ནས་ཁོ་གཉིས་གཉིས་ལ་ཨ་ནི་ག་སོ་རེད། ཁོང་ཚོ་ཁ་བཏགས་ཨ་ཤི་རེ་རེ་གནང་གནང་གི་རེད། དེའི་མཚམས་ལ་ཨ་ནི་མགྲོན་གཉེར་ཆེན་མོ་གིས་ད་སྐུ་ངོ་རྣམ་པའི་གདན་ཐོག་དང་ཧུར་ཐག་ཐོག་དང་གདན་སའི་མཁན་པོ་ཡན་གྱི་གསུང་སྒྱུར་དེ་ག་དེ་ཡར་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་འཕྲལ་དུ་མར་ཞུས་བྱས་ཨ་ནི་ཕུལ་བྱས་དེ་འདྲས་བྱས་བྱས་ཨ་ནི་འདི་ག་དེ་གྲུབ་པ་དང་ཨ་ནི་མགྲོན་གཉེར་ཆེན་མོ་གིས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་བཞུགས་ཁྲི་ལ་བཀའ་དྲིན་ཕུལ། ཨ་ནི་རྟེན་འབྲེལ་གཉིས་ཀྱི་བཀའ་དྲིན་ནི་ཡ་ཨ་ནི་བཀའ་རྟགས་རེ་རེ་སྒྲོག་པ་དང་ཨ་ནི་གཟིམ་འགག་ནས་བཞེངས་བརྡ་བཏང་བ་དང་ཨ་ནི་མགྲོན་གཉེར་ཆེན་མོ་བསྟན་པ་རྒྱབ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ཡ་ཨ་ནི་གཟིམ་ཆུང་ནས་གདན་འདྲེན་ཞུས་བྱས་ཨ་ནི་འདིའི་ཉིན་གང་གི་ད་ཚེས་པ་2་ཀྱི་ཉིན་གང་དེ་ཚེས་པ་1་གི་ཉིན་གང་དེ་དེ་འདྲས་བྱས་བྱས། གོང་ལ་རྣམ་པ་ཚོས་ཚེས་པ་1་ཉིན་མོ་དེ་ལ་གཞུང་འབྲེལ་གྱི་བྱེད་སྒོ་གང་ཡོད་སྐུ་ངོ་བྱམས་ལྡན་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་ཡོད་རེད། ད་ད་ལྟ་ཚེས་པ་1་ཉིན་མོ་དེ་ལ་ཡང་དམངས་ཁྲོད་ནང་ལ་ཨ་ནི་སྲུང་བརྩི་ཞུ་སྟངས་དང་བྱེད་སྒོ་ག་རེ་ཡོད་མེད་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ལོ་རྒྱུས་ཉམས་ཞིབ་པ་སྐུ་ངོ་དབང་འདུས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ལོ་གསར་ཚེས་པ་1་གི་ཞོགས་ཀས་སྔ་པོ་ད་ཐོ་རངས་ནང་གི་ཨ་མ་དང་བུ་མོ་དང་མནའ་མ་གང་རུང་དེ་འདྲས་ཀྱིས་ད་ཆུ་ཟོམ། ཆུ་ལེན་སའི་ཟོམ་ཡོད་རེད་པ་ལ་ཤིང་ལས་བཟོས་པའི་ཆུ་ཟོམ་དེ་ལ་ཨ་ནི་མར་གྱི་ཡལ་སི་སྒྲོན་ཁ་བཏགས་གཡོགས་དེ་འདྲ་བྱས་ནས་ཨ་ནི་ཨ་མའི་སྒལ་པ་འཁྱེར་ནས་རག་གི་རག་སྐྱོགས་ཆེན་པོ་དེ་འདྲ་འཁྱེར་བྱས་ད་ཆུ་འཇུ་ག་འགྲོ་ཆུ་ཡོད་ས་ལ། ཕ་གིར་ཆུ་ལེན་ག་འགྲོ་ས་ལ་ཡང་གྲོང་པ་ཁྱིམ་མཚེས་ཀྱི་ཨ་མ་དང་བུ་མོ་མནའ་མ་དེ་ཚོ་འབྱོར་གྱི་རེད་པ། ཕ་གིར་འབྱོར་ནས་མཉམ་དུ་ལ་ཨ་ནི་སྔ་ཕྱི་རིམ་པ་ཕ་གིར་མཉམ་དུ་འཛོམས་པ་ཡིན་ཙང་ལམ་སང་ཐོག་མར་ཆུ་ལྷ་གསོལ་དགོས་རེད། ཆུ་ལྷ་གསོལ་ལྷ་རྒྱལ་འཐེན་ཕར་ཚུར་ཕྱེ་མར་མཆོད་ལབ་ནས་ཨ་ནི་ཕུད་གཏོར་དེ་གྱད་ཚར་ཡིན་ན་དེ་གཞི་ནས་ཨ་ནི་ནང་ལ་ཆུ་ཕུད་དེ་འཁྱེར་ནས་ཡོང་། ཆུ་ཕུད་དེ་གྱད་དེ་ཁང་པའི་ནང་ལ་ཆུ་རོམ་ཆེ་ཐག་ཆོད་རེ་རེ་ཡོད་རེད་པ་ནང་མི་ཚོ། ཆུ་རོམ་དེའི་ནང་ལོགས་ལ་ཡ་ཨ་ནི་ཆུ་དེ་གྱད་དེ་ཕར་བླུགས། ཆུ་རུམ་དེ་ལ་དཀར་དར་སྒྲོན་ནས་ཁྲ་ཐིང་ཐིང་བྱས་ནས་བཞག་བཞག་དེའི་སྒང་ལ་ཡ་མཇལ་དར་སྒྲོན་ཡིན། དེ་ནས་ཡོན་ཆབ་ཕུལ། ཆུ་རུམ་གྱི་ཉེ་འགྲམ་ལ་ལྕི་བ་བསིལ་སྐམ་དེ་འདྲའི་གང་འཚམ་ཅིག་བཞག་གི་འདུག་ད་རྒྱ་གར་ནང་འདི་པ་ཡིན་ན་ཤིང་རེད་བ། ང་ཚོ་བོད་ལ་ཡིན་ན་ཤིང་མ་རེད། ལྕི་བ་དེ་བཞག་གི་རེད། གང་ཡིན་ཟེར་ན་ཆུ་མེ་ཤིང་ནོར་གྱི་བླ་ཡིན་ཟེར། ཆུ་དེ་དང་ཤིང་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཆུ་རུམ་དེ་ལས་ཁང་པའི་ཆུ་རུམ་ལ་བཙོག་པ་མ་ཤོར་བྱས་པས་ནམ་རྒྱུན་ནས་རེད་ཞེ་དྲག་གལ་ཆེན་པོ་བྱས་ཉར་གི་རེད་པ་ལ། ཨ་ནི་དེ་དང་ཆབས་ཅིག་ལ་ནང་མི་རྒན་དར་གཞོན་གསུམ་ཚང་མ་ལ་ད་ཞིམ་མངར་ལྡན་པའི་གི་ད་དེ་ཆང་སྐོལ་དེ་རྒྱག་གི་རེད། ཨུ་ཚུགས་ཆེན་པོ་བྱས་བྱས་པས། སྤུ་གུ་ཆུང་ཆུང་འདི་འདྲ་ལ་ཡིན་ནའི་ཆང་སྐོལ་དེ་པས་ཨུ་ཚུགས་བྱས་བྱས་བསྟན་ཡོང་བ་ལ། སྨད་ཆའི་ནང་ལ་སྤུ་གུ་དེ་ཚོ་ཨ་ས་བྱས་ཨང་ས་བྱས་བྱས་སྒུག་བསྡད་ཡོད་རེད། ཆང་སྐོལ་གྱི་ནང་ལོགས་ལ་ཆ་བཞག་ན་སྲན་མ་བཏབ་ཡོད་རེད། ཕྱུར་ར་དང་ཤིང་འབྲས་སྐམ་རློན་དང་ཁ་ཟས་དང་འདྲ་མ་འདྲ་བླུགས་བྱས་དཔེ་མི་སྲིད་བཅུད་དང་ལྡན་པ་རང་ཡོད་རེད། ཞིམ་པོ་ཞེ་པོ་ཅིག་དེ་རྗེས་དེ་གྲུབ་སོང་ན་ཡབ་ཆེན་པཱ་ལགས་ཡར་སྔ་ས་ས་ནས་བཞེངས་ནས་ད་ཞལ་ཁྲུས་གནང་ན་བཟའ་བརྗེས་བྱས་བཞུགས་ཡོད་རེད། དེ་ཡིན་དུས་ཨ་ནི་གུས་ཕྱག་ལན་གསུམ་སྔོན་དུ་འགྲོ་བའི་ཐོག་ནས་ཁྱིམ་ཚང་གི་ནང་མི་ཚང་མའི་ཚབ་བྱས་ནས་རྟེན་སྐུ་གསུང་ཐུགས་རྟེན་ལ་ཡར་སྙན་དར་དེ་ཕུལ། ཨ་ནི་གཞི་ནས་བཞུགས་གྲལ་ལ་འཁོད་ཀྱི་འདུག་པཱ་ལགས་ཀྱི་གཞུག་གུ་ལ་ཡར་དེ་ནས་ཨ་ཁུ་ཨ་ཞང་ད་ག་ནང་བཞིན་ཨ་ནི་བུ་རྒན་གཞོན་རེད། ད་ག་ནང་བཞིན་དེ་ནང་མི་དེ་གས་དེ་རྒན་གཞོན་བྱས་བྱས་ནས་མར་བསྡད། དེ་དུས་ལོ་གསར་གྱི་རིང་ལ་ཕལ་ཆེར་ནང་གི་ཨ་མ་དང་བུ་མོ་མནའ་མ་ཙམ་གྱིས་དེ་གས་ཀྱི་ལས་ཀ་དཔེ་དེ་ཧུར་ཐག་འབད་ཐག་བྱས་བྱས། སྤྱིར་བཏང་གི་ཁྱིམ་ཚང་གི་གཡོག་རིགས་དེ་གས་དེ་མར་བང་རིམ་བྱས་བྱས་གྲལ་ལ་འཁོད་བྱས་བཞུགས་བཅུག་གི་འདུག་ད་བོད་ལ་འདྲ་མཉམ་དེ་འདྲས་འདུག་ཨ་ནི་ཆང་སྐོལ་གྱི་རྗེས་དེ་ལ་ཡར་གྲོ་ཐུག་ཡོང་གི་རེད་པ་ལ། གྲོ་ཆག་གི་ཐུག་པ། གྲོ་ཆག་དེ་ཡང་ད་རྒྱ་གར་ནང་གི་གྲོ་ཆག་ཆུང་ཆུང་ཞིབ་ཞིབ་དེ་མ་རེད། དཔེ་བོད་དེ་ཡང་ཁོ་རང་གྲོ་རྡོག་རྡོག་བཙོས་བྱས་མར་རྡོའི་ནང་བརྡུངས་བྱས་ནས་དཔེ་ཞིམ་པོ་ཁོ་ཧྲོག་ཧྲོག་རེ་ཤོར། གྲོ་ཆག་དེ་དཔེ་མི་སྲིད་སྤྲོ་པོ་དང་བཅུད་དང་ལྡན་པ་ཞིག་ཡོད་རེད། དེ་རྗེས་དེ་གྲོ་ཆག་གྲོ་ཐུག་རྒྱག་གི་རེད། གྲོ་ཐུག་མཆོད་ཚར་རེ་གཞུག་གུ་ལ་ཨ་ནི་གསོལ་ཇ་བཞེས་འབྲས་དེ་ཚོ་རིམ་བཞིན་དུ་ཕུལ་གི་རེད་པ། གསོལ་ཇ་བཞེས་འབྲས་ཕུལ་ཚར་རེ་གཞུག་ལ་ཡར་ལྷོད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 ་བྱས་ནས་ཨ་ནི་ཞོགས་ཀའི་ཁ་ལག་དེ་སླེབས་རེད། ཞོགས་ཀའི་ཁ་ལག་དེ་ན་ད་བོད་རང་གི་ཐུན་མོང་མ་ཡིན་པ་བྱས་ན་ལོ་མགོའི་གི་ལུག་གི་མགོ་གི་ལོ་མགོ་ཨ་བཤག་མི་གཅིག་གིས་གང་ཚང་ཟ་ཐུབ་མ་རེད་པ། ད་ཕྱེད་ཀ་ཙམ་སུམ་ཆ་ཙམ་རབ་དེ་འདྲའི་གཤག་བྱས་ཨ་མ་ལགས་དང་ནང་གི་ལས་ཀ་བྱེད་མཁན་དེ་ཚོ་གིས་སྙོམས་པོ་ཞེ་པོ་ཅིག་གཤག་ཡོང་བ་ནི། མགོ་དེ་ཚོ་གཤག་བྱས། ཨ་ནི་ཤིང་ཏོག་སྐམ་རློན། སོ་བ་པགས་སྒྲོམ་པགས་དེ་ཚོ་ཡང་དེ་སུས་ཤེས་ང་ཚོས་དཀར་པོ་སྐྱ་ཡོ་ཡོ་ཡོ་མ་དགོས་པ་ལ་པགས་སྒྲོམ་ནང་ལ་པགས་ཕོད་ཕོད་བཟོས་ནས་ཚུར་སྣོན་འཇོག་ཡོད་རེད། ཨ་ནི་སྲོ་ཀྲུམ་སྐམ་རློན་ཡོད་རེད། ཞེ་སའི་ལ་ཕུག་སྒོག་ཙོང་ལ་སོགས་པ་དེ་གས་དེ་ཨ་ནི་ཞོགས་ཀས་ཀྱི་ཁ་ལག་ཨ་ནི་དེ་ནས་དེའི་གཞུག་གུ་ལ་མཆོད་ཆང་བྱུང་བ་ཡིན་ན་མཆོད་ཆང་རྒྱག་གི་རེད་པ། གསོལ་རྒྱབ། མཆོད་ཆང་རྒྱག་གི་རེད། ཨ་དེའི་གཞུག་གུ་ལ་འདི་ཡང་གང་ཚང་ནས་དུས་ཚོད་ཕྱིན་ནས་ཉིན་གུང་ཞལ་ལག་དགོང་དག་ཞལ་ལག་བྱས་བྱས་དེ་གས་དེ་པས་ཉི་མ་དང་པོའི་གི་ཟས་སྣ་ཁ་རྒྱས་གཤོམ་ཆེན་པོ། ངོ་གཡོག་ཚང་མ་ལ་ཉེ་རིང་མེད་པ་པས་འདྲ་འདྲ་ཅིག་པ་ནང་གི་ཨ་མ་དེ་བགོ་བཤའ་རྒྱབ་ཅིང་སྐྱེལ་བྱས་ཚེས་པ་1་གི་ཉིན་མོ་དེ་ཨ་ནི་ནང་ལ། གསོལ་སྟོན་བཞེས་སྟངས་ཀྱི་རྣམ་གྲངས་རབ་ཏུ་བྱས་ན་ད་བོད་ལུགས་ཀྱི་ད་གྲོང་གསེབ་ཡིན་ཙང་དེ་འདྲ་ཅིག་ཡོད་རེད། རྦད་དེ་བཅུད་དང་ལྡན་པ་དང་སྤུས་དག་རྐྱང་རྐྱང་རེད། དེ་རྗེས་དུ་གྲུབ་ཚར་རེ་གཞུག་གུ་དེ་ལ་ནང་གི་པཱ་ལགས་ཀྱིས་གཙོ་བྱས་པའི་གི་ཕོ་སྐྱེས་དེ་རྗེས་དེ་གང་ག་གྲོང་པ་ཁྱིམ་མཚེས་ཡོང་གི་རེད་པ། ཡིན་གཅིག་མིན་གཅིག་རྡོ་སྒོ་རྒྱག་གི་འདུག་རྡོ་སྒོར་སྒོར་དེ། རྡོ་སྒོར་སྒོར་དེ་རྒྱག་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་ན་དེའི་གི་དཔེ་འདི་སུ་ཡ་ལག་པ་བཤད་བྱས་ནས་ཡ་གནམ་ལ་ཡ་གཞུ་ཡ་ཡིན་དུས་བྱ་འཕུར་ན་ཅིག་འཕུར་འགྲོ་གི་རེད་པ་ལ་སྐོར་ཁྱེར་ཁྱེར། དེའི་གི་རླུང་རྟ་ཞེ་པོ་ཅིག་དར་གི་ཡོད། ཨ་ནི་བསོད་ནམས་འཕེལ་གི་ཡོད། དེ་འདྲའི་བཤད་ཚུལ་རེད་འདུག་བྱས་ཙང་ཨ་གང་གས་གི་རྡོ་སྒོ་དེ་སྐྱོན་གི་རེད། རྡོ་སྒོ་སྐྱོན་དུས་རྒྱལ་དེ་འདྲ་བཙུགས་ནས་པེ་ཤག་ཐོབ་ཤོག་དང་དངུལ་ཐོབ་ཤོག་དེ་འདྲ་སྐྱོན་ནས་བརྩི་གི་མ་རེད། སུ་ཐོབ་པ་ཡིན་ནའི་ཡིན། མཆོད་ཆང་ཆང་ཚོད་ལྔ་ཨ་ཡིན་གསུམ་ཨ་ཡིན་བཞི་ཨ་ཡིན་བདུན་ཨ་ཡིན་དེ་འདྲ་མཆོད་ཆང་བཙུགས། མཆོད་ཆང་དེ་མི་གའི་མཉམ་དུ་མཆོད་ནས་སྒོ་ར་ཁའི་ཡང་ས་ཅིག་ལ་གྲ་སྒྲིག་བྱས་ནས་དེའི་ནང་ལ་ནང་གི་ཨ་མ་དེ་དང་མནའ་མ་བུ་མོ་དེ་ཚོ་ཡོང་བྱས་མཆོད་ཆང་ཨུ་ཚུགས་བྱས་ནས་བཀྱག་ཞལ་ཏོག་བཀྱག་ཨ་ནི་བུད་མེད་དེ་ཚོ་ལ་མཆོད་ཆང་མཆོད་ཀྱི་མ་རེད་དེ། གསོལ་ཇ་དང་ཞལ་ཏོག་དེ་གྱད་རྣམ་པ་མཆོད། ཨ་ནི་སྒོར་གཞས་རྒྱག་ཡོང་བྱས་བྱས་ཚང་མ་སྤྲོ་པོ་བྱས་ནས་བཞུགས་མ་གཏོགས་དེའི་ཉིན་མོ་དམིགས་བསལ་ཕར་ཚུར་མི་གཞན་དག་གི་ཁང་པ་ལ་ཕལ་ཆེར་མ་ཕྱིན་པ་རེད་བྱས་བྱས་སོ་སོའི་ནང་ལ་སྤྲོ་པོ་བྱས་ནས་འདུག་སེ་བསྡད་འདུག་ད་རིང་གི་གསར་འགྱུར་ལས་རིམ་ད་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་ཨེ་ཤི་ཡ། དེ་བཞིན་ཤི་ཙང་ཀྲེ་ཡེ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལྷག་ཏུ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12པའི་ཚེས་26དང་སྤྱི་ཟླ་2པའི་ཚེས་4རེས་གཟའ་ཕུར་པ། རིམ་གྲོ་ཟླ་སྐར་སྣོད་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པའི་གལ་ཆེན་ལས་དོན་བག་མ་གཏོང་ལེན་ལ་སོགས་པ་ཆང་སའི་རྟེན་འབྲེལ་བྱེད་པ་དང་། གློ་བ་སློབ་གཉེར་འགོ་འཛུགས་བྱེད་པ། ལྷག་པར་དུ་མཁར་གྱི་གནམ་སྒོའི་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་ཞིག་གཏོར་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། ཁང་པ་ཉོ་ཚོང་བྱེད་པ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ་ལ་སོགས་པ་ཁང་པ་དང་འབྲེལ་བའི་ལས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཐུགས་རྗེ་ཆེ་གནང་།